ཐད་གཏོང་ལ་གཟིགས་མཁན་ཚང་མ་ལ་དེ་རིང་དམིགས་བསལ་གྱི་འཚམས་འདྲི་ཞུ་གི་ཡོད། དེ་ནས་ལྷག་པར་དུ་ད་ང་ཚོའི་བརྗོད་བྱ་དེ་ག་རེ་ཡིན་ཟེར་བ་ཡིན་ན། དེ་རིང་གི་བརྗོད་བྱ་དེ་གཞི་རིམ་མི་མང་ཟེར་ན་མི་འདུག་ད་དེ་ད་ན་བསྟན་ཡོང་དེ་ཚོས་མི་མང་ལ་མགོ་སྐོར་བཏང་ནས་གི་གྲོས་ཚོགས་ལ་ངོ་རྒོལ་བྱེད་ཡ་ཆེད་དུ་མི་མང་པོ་ཞིག་གིས་རྡ་རམ་ས་ལ་རི་ཡ་གི་ཐབས་ཤེས་བཏང་གི་འདུག་ད་དེ་ཚོའི་སྐོར་ལ་ང་ཚོ་དེ་རིང་བགྲོ་གླེང་བྱེད་གི་ཡིན། གང་ཡིན་ཟེར་བ་ན། དེང་སང་སྤྱིར་བཏང་གི་རྒྱལ་སྤྱིའི་འགྲོ་སྟངས་ཡིན་ན་འདྲ་གི་འདུག་སྒེར་གཅོད་པ་དེ་ཚོའི་འགྲོ་སྟངས་ག་རེ་ཡོད་རེད་ཟེར་བ་ཡིན་ན། ཁོ་རང་ཚོས་མང་གཙོ་ལ་ཁ་གཡར་ནས་གི་མང་གཙོ་གཏོར་ཡ་དང་། ཁྲིམས་ལུགས་ལ་ཁ་གཡར་ནས་གི་ཁྲིམས་ལུགས་གཏོར་ཡ། གྲོས་ཚོགས་དང་བཅའ་ཁྲིམས་མང་གཙོ་ཀ་བ་གསུམ་སྲུང་སྐྱོབ་བྱེད་ཡ་ལ་ཁ་གཡར་ནས་གི་མང་གཙོ་ཀ་བ་གསུམ་གཏོར་ཡ་གི་དེ་འདྲ་གི་ལས་འགུལ་སྤེལ་གི་ཡོད་རེད། དཔེར་ན་པུ་ཏིན་ཡིན་པ་ཡིན་ན་ཁོ་རང་གི་གྲོས་ཚོགས་ལ་དབང་སྒྱུར་བྱས་ནས་གི་ཁོ་རང་གི་སྒེར་གཅོད་བྱེད་པའི་སྐབས་སུ་ཁོ་རང་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཨུ་རུ་སུ་གི་མང་གཙོ་དེ་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ད་ག་ནང་བཞིན་དུ་ད་རྒྱ་ནག་ཡིན་པ་ཡིན་ན་ཁོ་རང་ཚོའི་མང་གཙོ་ཡིན། དེ་འདྲ་ཡིན་པ་སོང་ཙང་གྲོས་ཚོགས་དང་མང་གཙོ་སྲུང་སྐྱོབ་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། ད་ལྟ་བསྟན་ཡོང་དང་དར་ནག་ཚོགས་པ་གི་ལས་འགུལ་སྤེལ་ཡ་དེ་ཁོ་རང་ཚོའི་ཁ་ནས་གི་མང་གཙོ་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ནས་གི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའང་ད་དངོས་ཡོད་ཀྱི་ལག་ལེན་ལ་ལྟ་ཡ་དེ། ལག་ལེན་ལ་ལྟ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་བ་ན་ཁོ་རང་ཚོའི་མང་གཙོའི་ནང་ལོགས་ནས་གི་གྲོས་ཚོགས་གཏོར་གྱི་ཡོད་རེད། གྲོས་ཚོགས་གཏོར་བ་ཡིན་ན་མང་གཙོ་གི་རྩ་བ་དེ་གྲོས་ཚོགས་ཀྱི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གྲོས་ཚོགས་ལ་དབང་སྒྱུར་བྱེད་ཐུབ་པ་ཡིན་ན་དེ་ནས་ཁོ་རང་ཚོས་ཁྲིམས་ལུགས་ག་རེ་འདོད་འདོད་བྱས་ནས་གི་བཟོ་ཐུབ་ཀྱི་ཡོད་རེད། ཁྲིམས་ལུགས་ཁོ་རང་ཚོས་འདོད་པ་བཞིན་དུ་བཟོས་ནས་ཡོང་པ་ཡིན་ན་དེ་ནས་ཁོ་རང་ཚོས་སྒེར་གཅོད་ཀྱི་ཁྲིམས་ལུགས་བཟོ་བ་ཡིན་པ་དེ་100%་རེད། གང་ཡིན་ཟེར་བ་ན་ཁོ་རང་ཚོའི་དམིགས་ཡུལ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཡང་མིན་པ་ཡིན་ན་འོས་ཤོག་འདྲ་མཉམ་བཟོ་དགོས་འདུག་ཟེར་ནས་གི་དེ་སྒང་ལ་ཁོ་རང་ཚོ་སྐད་རྒྱག་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་ལས་ཀ་ལས་སྟངས་དེ་དགུང་གྲངས་འདི་གི་སྒེར་གཅོད་ཀྱི་ཆགས་བསྡད་ཡོད་རེད། གྲངས་མང་གི་དབང་སྒྱུར་བྱེད་ཡ་གི་ད་ཐབས་ཇུས་ངན་ཤོས་དེ་ཆགས་བསྡད་ཡོད་རེད། མང་གཙོ་ཟེར་ཡ་དེ་གྲངས་མང་དབང་སྒྱུར་བྱེད་ཡ་དེ་མ་རེད། གྲངས་ཉུང་ལ་གྲངས་ཉུང་གི་ཐོབ་ཐང་ཡོད་པ་དང་གྲངས་མང་ལ་གྲངས་མང་གི་ཐོབ་ཐང་ཡོད་པ་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་ལས་ཀ་ལས་སྟངས་དེ་སྒེར་གཅོད་ཀྱི་ལས་ཀ་ཡིན་པ་དེ་100%་རེད། ད་དེ་ད་ང་ཚོས་ད་ག་ལོ་བགྲོ་གླེང་འགོ་མ་བཙུགས་གོང་ངས་ནང་སྐད་ཆ་བཤད་དེ་ཡིན། དེ་ནས་གཞུག་ལ་ད་སྤེན་པ་ཚེ་གི་ཉེ་ཆར་ཁ་ན་ཌ་ནས་སྐད་ཆ་བཤད་པ་ཅིག་འདུག་དེ་ལ་ཉན་གི་ཡིན། བཤད་བསྡད་ཀྱི་ཡོད་རེད། ཚོགས་ཁང་འདིའི་ནང་ལོགས་ལ་ཉི་མ་ཁ་ཤས་ཤིག་སྔོན་ལ་སྐད་ཆ་མང་པོ་བྱུང་ཚར་བ་རེད། དེ་ང་ཚོ་ང་རང་ཚོ་ནང་ཁུལ་ལ་ཕར་ཚུར་བཤད་ནས་ཕན་གྱི་མ་རེད་ཟེར་ད་ངས་ཐེངས་མ་མང་པོ་ཞུས་ཚར་ཡིན། ང་ཚོ་ནང་ཁུལ་ཕར་ཚུར་བཤད་ནས་ཕན་གྱི་ཡོད་ན་ད་ང་ཚོ་བོད་ལ་ཕར་ལོག་ཚར་ཡོད་ཀྱི་རེད་བ། ད་བར་དུ། ང་ཚོས་སུས་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་རེད། རྒྱ་ནག་གཞུང་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ང་རང་ཚོ་ནང་ཁུལ་ལ་ཡང་རྩོད་པ་དེ་མ་དགོས་པ་བྱས། རང་བཙན་བཤད་མཁན་ཡིན་ནའི་རེད། དབུ་མ་འདོད་མཁན་ཡིན་ནའི་རེད། དབུ་མ་དེ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཤིག་རེད། དེ་ཡིན་པའི་སོང་ཙང་ཆུ་ཕར་ཁ་དེ་མ་བརྒལ་གྱི་བར་དུ་ང་ཚོ་འགྲོ་ས་དེ་གཅིག་པ་གཅིག་རྐྱང་རེད་འདུག་བ། དེ་བར་དུ་དཀའ་ལས་མཉམ་དུ་བརྒྱབ་དང་དང་པོ་ནང་ཁུལ་ཕར་ཚུར་གཅིག་གཅིག་སྐྱོན་འཛུགས་ཡ་ལས་ར་དེ་མཉམ་དུ་དཀའ་ལས་བརྒྱབ། དེའི་མཚམས་དེ་སླེབས་པའི་སྐབས་ལ་ཡ་དུས་ཚོད་དེ་ད་ལྟ་ངེས་གཏན་འཁེལ་ཡོད་མ་རེད། ག་དུས་ག་འདྲས་ཆགས་ཀྱི་ཡོད་མེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ཤུགས་ཆེན་པོ་འགྲོ་གི་ཡོད་རེད། ཨ་ནི་སྐབས་དེ་དུས་ཨ་ནི་ང་ཚོ་ག་འདྲས་བྱེད་དགོས་ཀྱི་འདུག་ཕར་ཚུར་སྐད་བཤད་ཆོག་རེད་བ། ཡིན་ནའི་ད་ལྟ་ནས་གྲུབ་འབྲས་འདྲ་བོ་ཅིག་ཏོག་ཙམ་ཐོན་དགོས་ཚུལ་བསམ་ཚུལ་ཚང་མ་ཡང་ང་རང་ཚོ་མར་རྐང་པ་མར་འཐེན་བསྡད་བྱས་འདུག་བྱས་ཏེ་སུ་གཅིག་ལ་ཕན་ཐོགས་ཡོད་མ་རེད། ད་ལྟ་ཨ་རིའི་དོན་གཅོད་ངོས་ནས་གསུངས་གྲུབ་སོང་། ཨ་རི་གི་ཁྲིམས་འཆར་འདི་གཏན་ལ་ཕབ་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གཞུང་ག་ཚོད་ཅིག་རླུང་ལངས་བསྡད་འདུག་དེ་ནས་ང་ཚོ་ཅིག་རྩིས་རྒྱག་དགོས་རེད་མ་གཏོགས་ཅིག་དེ་ནས་ཚོད་དཔག་ཅིག་བྱེད་དགོས་རེད་མ་གཏོགས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཡར་མར་མང་པོ་བཤད་བསྡད་དེ་གིས་སུ་གཅིག་ལ་ཕན་གྱི་ཡོད་མ་རེད། ད་དེ་ང་ཚོ་ཤེས་པ་བྱེད་དགོས་རེད་མ་གཏོགས་ཅིག་གིས་ད་རིང་དེ་འདྲའི། དེའི་སྐོར་ལ་བསོད་རྡོར་ལགས་དགོངས་ཚུལ་ག་རེ་འདུག་ལགས་སོ། བཀྲ་ཤིས་བདེ་ལེགས། ཐོག་མར་དང་པོ་དེ་བསྟན་གཡང་རུ་ཁག་ལབ་ར། ད་བསྟན་གཡང་རུ་ཁག་གི་ད་ལྟ་རྡ་རམ་ས་ལ་ད་གྲོས་ཚོགས་ལ་ངོ་རྒོལ་བྱེད་དགོས་རེད་ཟེར་ནས་ད་ལྟ་ཁྱབ་བསྒྲགས་དེ་འགྲོ་སོང་ང་། ཁོང་ཚོ་གི་ཁྱབ་བསྒྲགས་དེ་བཏང་དུས་ངས་ཉན་ཡིན། བསྟན་གཡང་ཁོང་ཚོ་གི་དམིགས་ཡུལ་གཙོ་བོ་གཅིག་ཡོད་རེད། ད་དམིགས་ཡུལ་གཙོ་བོ་དེ་ང་རང་གི་ལྟ་སྟངས་ལ་བལྟ་བ་ཡིན་ན་ད་ལྟའི་གི་ཆ་ལ་ཁོང་ཚོས་གྲོས་ཚོགས་གཏོར་ཡས་དེ་གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་གི་ད་བཙན་བྱོལ་གྱི་སྒྲིག་འཛུགས་དེ་གཏོར་ཡས་ཡིན་ཟེར་ཡས་དེ་རེད། ད་སྤྱིར་བཏང་གི་སྒྲིག་འཛུགས་འདི་སྐུ་མདུན་གྱི་སྐུ་ལས་ཞེ་པོ་ཅིག་བསྐྱོན་པ་རེད། སྐུ་མདུན་གྱི་སྐུ་ལས་བསྐྱོན་ནས་ད་སྒྲིག་འཛུགས་འདི་ལ་དམངས་གཙོ་གི་ད་ཅིག་ཆ་རྐྱེན་ཚང་བའི་སྒྲིག་འཛུགས་ཅིག་ལ་བརྩི་གི་འདུག་དེའི་ནང་ནས་ད་ད་ལྟ་དམངས་གཙོའི་གི་ཆ་རྐྱེན་འདི་མ་ཚང་བཟོ་མཁན་ནི་ཁོ་རང་ཚོ་རང་རེད། ད་དེ་བྱས་པའི་རྐྱེན་གྱིས་ད་ལྟའི་ཆ་ལ་གྲོས་ཚོགས་དེ་ཁོ་ཚོས་གྲོས་ཚོགས་གཏོར་ཡས་ཡིན་པ་དེ་ཁ་གསལ་བོ་ཞེ་པོ་ཅིག་གྲོས་ཚོགས་དེ་སྤྱིར་བཏང་གི་གྲོས་ཚོགས་གཏོར་ཡས་ཀྱི་ཁ་གསལ་བོ་ཅིག་རེད་དེ། ཡིན་ནའི་ད་ལྟའི་གི་ཆ་ལ་ང་ཚོས་བསམ་བཏང་དུས་ལ་ ཁོ་རང་སྤེན་པ་ཚེ་རིང་སྲུང་སྐྱོབ་བྱེད་ཡ་རང་རེད་ཤག་དེ་ཡང་ཁོ་ཚོ་གི་དམིགས་ཡུལ་དེ་སྤེན་པ་ཚེ་རིང་སྲུང་སྐྱོབ་བྱེད་ཡ་ཙམ་ཅིག་མ་གཏོགས། སྤྱིར་བཏང་གི་བོད་མི་མང་དང་བོད་རྒྱ་ཆེ་གི་བཙན་བྱོལ་སྤྱི་ཚོགས་བཙན་བྱོལ་སྒྲིག་འཛུགས་འདི་ཚོ་ལ་བསམ་བློ་གང་ཡང་མི་འདུག་ག་རེ་ཡིན་ཟེར་ན། ཁོ་ཚོས་མི་དེ་བསྐོང་བ་ཡིན་ན་སྤྱི་ཟླ་3་པ་ལ་བསྐོང་གི་རེད། སྤྱི་ཟླ་3་པ་ལ་བསྐོང་ཡས་དེ་ཁོ་ཚོས་བསྐོང་ཡོད་མ་རེད། ག་རེ་བྱས་བསྐོང་ཡོད་མ་རེད་ཟེར་ན་སྤྱི་ཟླ་3་པ་ལ་སྔོན་རྩིས་དེ་འགྲོ་དགོས་ཀྱི་ཡོད་རེད། སྔོན་རྩིས་དེ་འགྲོ་ཡས་དེ་གི་སྤེན་པ་ཚེ་རིང་གི་བཀའ་ཤག་ལག་པ་འགུལ་ཡས་དང་ཚང་མ་ཆོག་མཆན་ཞུ་དགོས་རེད། ད་དཔལ་འབྱོར་གྱི་ཆོག་མཆན་དེ་ཚང་མ་གྲོས་ཚོགས་ནས་ཞུ་དགོས་དུས་ལ་གྲོས་ཚོགས་དེ་འགྲོ་བཅུག་པ་རེད། ད་གྲོས་ཚོགས་དེ་ཚོགས་དུས་དགུ་པ་དེ་ག་རེ་ཟེར་ན་ད་སྤྱི་ཟླ་9་པའི་ནང་ཚོགས་ཡས་འདི། སྤྱི་ཟླ་3་པའི་ནང་ལ་དངུལ་བཀའ་ཤག་ལ་སྤྲད་བཞག་པའི་གི་འགན་འཁྲི་དེ་གས། སྤྱི་ཟླ་9་པའི་ནང་ཁོ་ཚོས་རྩད་གཅོད་བཏང་བྱས་ག་ཚད་ཚད་ཅིག་ཁོ་ཚོས་བཀའ་ཤག་གི་ལས་དོན་གྲུབ་འདུག་ཨ་ནི་དཔལ་འབྱོར་དེ་ཚོ་ག་འདྲས་ག་འདྲས་བཏང་འདུག་དཔལ་འབྱོར་གྱི་རྩིས་ཁྲ་དེ་ཚོ་ག་འདྲས་ག་འདྲས་དེ་བྱས་འདུག་ད་དེ་འདྲས་ཀྱི་ཆེད་དུ་རེད། གྲོས་ཚོགས་དེ་ཚོགས་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་དེ། དེ་ཡིན་དུས་གཞི་རིམ་མི་མང་གིས་ཤེས་དགོས་ཡས་དེ་ད་ཁོ་ཚོས་གཞི་རིམ་མི་མང་ཡིན་ཟེར་ཁྲིད་ནས་རྒན་གོག་ཁ་ཤས་ཅིག་ཁྲིད་ཡོང་གི་ཡོད་རེད་དེ། རྒན་གོག་དེ་གས་ཀྱི་ནང་མི་ནས་བཅས་པ་ཅིག་གཞིས་ཆགས་ལ་ཡོད་མཁན་ཡིན་ནའི་རེད། ག་པར་ཡོད་ནའི་གཞིས་ཆགས་ལ་ཡོད་མཁན་ལྷག་པར་དུ་གཞིས་ཆགས་ཡོད་མཁན་དེ་ཚོས་ཤེས་དགོས་ཡས་ཅིག་སོ་སོའི་གི་གཞིས་ཆགས་ལ་བོད་གཞུང་གི་འགྲོ་སོང་ག་ཚད་ཚད་བཏང་གི་ཡོད་ན་དེ་ཏག་ཏག་སླེབས་མི་སླེབས་རྩད་ཞིབ་དེ་སྤྱི་ཟླ་9་པ་ལ་གྲོས་ཚོགས་ཀྱི་བཀའ་ཤག་ལ་བཀར་གི་ཡོད་རེད། དེ་བཀར་ཡས་དེ་ཁོ་ཚོས་པད་ཤག་དེ་ཏག་ཏག་ཅིག་འགྲོ་མི་འདུག་ལས་ཀ་དེ་ཏག་ཏག་ཅིག་བྱས་མེད་དུས་ལ། ད་ཁོ་ཚོས་སྤེན་པ་ཚེ་རིང་རང་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་ཨ་ནི་གྲོས་ཚོགས་དེ་གྲོས་ཚོགས་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། ད་གྲོས་ཚོགས་ལ་ངོ་རྒོལ་བྱེད་ཡས་སྤྱི་ཟླ་9་པའི་ནང་ལ་གྲོས་ཚོགས་ལ་ངོ་རྒོལ་བྱེད་དགོས་པའི་གི་རྒྱུ་མཚན་གཙོ་བོ་དེ། བཀའ་ཤག་སྲུང་སྐྱོབ་བྱེད་ཡས་ཙམ་ཅིག་མ་གཏོགས་གཞན་པ་དམིགས་ཡུལ་གང་ཡང་ཡོད་མ་རེད། གྲོས་ཚོགས་ཡིན་པ་ཡིན་ནའི་འགན་ཆེ་ཤོས་དེ་བཀའ་ཤག་གི་ལས་དོན་ག་ཚད་ཚད་གྲུབ། ལས་ཀའི་གང་གི་ལ་འགྲོ་སོང་དེ་ཏག་ཏག་འགྲོ་ཡོད་མེད་དེ་ཚོ་ཚང་མ་རྩད་ཞིབ་བྱེད་ཡས་དེ་གལ་ཆེ་ཤོས་རེད། ཨ་ནི་དེ་དང་འབྲེལ་བའི་གི་ཨ་ནི་དེ་ཚོ་ཚང་མ་རིམ་པས་རིམ་པས་ཡོད་ར། ད་དེ་ཚོ་གྲོས་ཚོགས་ཚོགས་མ་བཅུག་པ་ཡིན་ན་བཀའ་ཤག་དེ་ལ་གུ་ཡངས་འགྲོ་དགོས་ར། དེ་བསམ་བཏང་དགོས་རེད་ད། ཨོ་དགོངས་དག་འདི་སུ་འདུག་ལ། བཀའ་དྲུང་སྤེན་པ་ཚེ་རིང་ལག་པ་འགུལ་ཡས་ཡོད་མ་རེད། བཀའ་ཤག་སྒོ་རྒྱག་དགོས་ཆགས་དགོས་རེད། དེའི་རྐྱེན་པས་ཁོ་ཚོས་བཀའ་ཤག་དེ་སྲུང་སྐྱོབ་བྱེད་དགོས་རེད། སྤྱི་ཟླ་3་པ་ལ་སྐད་འབོད་གཅིག་དེ་རེད། ད་གཉིས་པ་དེ་ད་ལྟ་སྤེན་པ་ཚེ་རིང་གིས་ད་ལྟ་ཁེ་ན་ཌ་ལ་འགྲོ་ཡས་དེ་ག་ལ་ངས་བསམ་ཚུལ་ཅིག་ཞུས་པ་ཡིན་ན་ག་རེ་ཟེར་ན་སྤེན་པ་ཚེ་རིང་གིས་དོན་དག་གལ་ཆེ་ཤོས་གཅིག་དེ་སྤེན་པ་ཚེ་རིང་གིས་ཕ་གིའི་ཚོགས་འདུ་གྲོལ་བ་དང་མཉམ་དུ་ཚོགས་ཁང་ད་ག་རང་ལ་ཕྱིན་བཞག་པས། ཁ་ཅིག་གནས་ཚུལ་ཅིག་ལ་ཁ་གཡར་ནས་ཕྱིན་པ་ཙམ་མ་ཟད་ཐོག་མ་ནས་བྱས་ནས་ཕ་གིའི་ནང་ལ་ད་རྦད་དེ་ཁོ་རང་སྤོབས་པ་ཞེ་པོ་ཅིག་མཐོན་པོ་ཁེལ། སྐད་ཆ་ཞེ་པོ་བཤད་ཀྱི་ཡོད་རེད། ག་རེ་བྱས་བཤད་དེ་སྐད་ཆ་ག་འདྲས་བཤད་ཡོད་རེད་ཟེར་ན། ད་རེས་ཨ་རི་ལ་གྲོས་ཆོད་བཞག་ནས། ང་ཚོས་གྲོས་ཆོད་བཞག་རྒྱུ་འདི་གི་ཨ་རིའི་མཚན་རྟགས་བརྒྱབ་པ་དེ་གི་ཕོག་དགོས་ས་མི་གི་ཕོག་འདུག་ག། རྒྱ་མི་ལ་ཕོག་འདུག་ག། བཤད་དེ་ཡོད་རེད། ད་དེ་ནས་མར་ད་དེ་བཏང་སྟངས་བྱུང་བྱུང་ཁོ་རང་གིས་དེ་ནས་རྦད་དེ་ཞེ་པོ་བཤད་པ་རེད། གལ་སྲིད་དེའི་གོང་ད་ག་ལ་ཁོ་རང་ག་རེ་བཤད་ཟེར་ན། མི་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེའི་བཀའ་དྲིན་དང་མི་མང་གི་ཨ་ནི་མཐུན་རྐྱེན་དང་རོགས་སྐྱོར་སྤྲད་པའི་གི་ད་འབྲས་བུ་རེད། ང་སྤེན་པ་ཚེ་རིང་ག་ཡ་དགོས་ཀྱི་མ་རེད་ལབ་རེད། ད་ཁ་སང་ཕ་གིའི་ནང་གྲོས་ཚོགས་དེ་གའི་ནང་ལ་ཚོགས་ཁང་ད་ག་ནང་ལ་ད་ཁོ་རང་གི་བཏང་སྟངས་བྱུང་བྱུང་ཅིག་ད་དཀའ་ལས་རྒྱོབ་པ་དང་མ་རྒྱོབ་ཞེ་པོ་བཤད་ཀྱི་ཡོད་རེད། ཁོ་རང་གིས་དེའི་གོང་དེ་ལ་ག་རེ་ཟེར་ན་བཀའ་ཤག་རྙིང་སྔས་མ་བཀའ་ཤག་གོང་མ་ལ་དགག་པ་རྒྱག་ཡས་ཀྱི་རང་གི་ཆེད་དུ་ངས་བཏང་སྟངས་བྱུང་ཤག་ངས་ཅིག་བྱས་ཤག་ང་ཅིག་གིས་ང་མིང་དགོས་ཡས་མེད་ལབ་རེད། ཡིན་ནའི། ད་རེས་ཕ་གི་ནང་ཚོགས་ཁང་ནང་ལ་སྐད་ཆ་འདི་གང་གས་ཁོས་རྦད་དེ་ལོག་པ་བཤད་པ་ཙམ་མ་ཚད། ག་རེ་བཤད་ཡོད་རེད་ཟེར་ན་ཁོས་གནས་ཚུལ་འདི་སྤེན་པ་ཚེ་རིང་གིས་ག་རེ་བཤད་ཟེར་ན། ཁ་ཕར་ལ་ལེན་ནས་རྩོད་རང་བཙན་དེ། ཁ་ཕར་ལེན། ད་ཚུར་ལ་ཁ་ནང་ལེན་རྩོད་མི་ཡོང་ཟེར་གོ་རེད། དེ་ག་རེ་ཟེར་ན། དཔེ་ཆ་བཞག་ན་ང་ཚོ་རང་བཙན་རྩོད་མཁན་གྱིས་རང་བཙན་བཤད་པ་ཙམ་ཅིག་གིས་རྒྱ་ནག་ལ་གོ་གི་ཡོད་རེད་མ་གཏོགས་སྤེན་པ་ཚེ་རིང་ལ་གོ་དགོས་ཡས་ཡོད་མ་རེད་ལ། བཙན་བྱོལ་སྒྲིག་འཛུགས་ལ་གོ་དགོས་ཡས་ཅི་ཡོད་མ་རེད། རང་བཙན་ས་ཆ་ག་པར་བཤད་ནས། ཐ་ན་རི་གཅིག་གི་ཁ་ཕྱིན་བྱས་དར་ལྕོག་བཙུགས་བྱས་རང་བཙན་བཤད་པ་ཡིན་ནའི་རི་དེ་ལ་བཤད་ཀྱི་ཡོད་མ་རེད། རྒྱ་ནག་ལ་བཤད་ཡོང་གི་རེད། ཕར་ཐད་ཀར་དུ་རྒྱ་ནག་ལ་མཛུབ་གུ་བཙུགས་ཡོད་རེད། དེ་འདྲའི་བཤད་ཙང་ཁོ་ད་སྤེན་པ་ཚེ་རིང་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རང་བཙན་དེ་ཁ་ཕར་ལེན་བཤད་ཤོག་ཟེར་གོ། ཁ་ཕར་ལེན་ནས་བཤད་ཀྱི་ཡོད་རེད། རང་བཙན་ཡིན་ནའི་ཁོ་རང་གིས་མགོ་ལེན་གྱི་ཡོད་རེད། ད་དེ་ནོར་འཁྲུལ། ད་དཔེ་ཆ་བཞག་ན་རང་བཙན་རྩོད་མཁན་གྱི་ཉེས་ཆད་ཀྱིས་བཀའ་ཤག་གི་མདུན་ལ་ངོ་རྒོལ་བྱེད་ག་སླེབས་སོང་ན། ད་ང་ཚོ་རྩ་རྩོད་ག་མ་ཡོང་། རང་བཙན་རྩོད་ས་འདི་ལ་མ་ཡོང་། དཔེ་ཆ་བཞག་ན། དེ་ལ་སྔས་མ་ང་རང་ཚོ་ཕ་གིའི་དོན་གཅོད་ལ་ཁོ་རང་ཚོ་གི་སྐད་འབོད་རྒྱག་ག་དེ་སྐོར་དོན་གཅོད་ལ་ཁོ་རང་ཚོས་སྐད་འབོད་རྒྱག་དེ་མ་རེད། ཁོ་རང་ཚོས་སྤེན་པ་ཚེ་རིང་གི་རང་བཙན་རྩོད་པ་ཡིན་ན་ཁ་ཕར་འཁོར་ནས་རྩོད་ཀྱི་འདུག་ཡིན་པ་ཡིན་ན་ཁོ་རང་གི་ནང་ལ་རྩོད་ཀྱི་འདུག་ཁོ་རང་གི་རྒྱབ་སྐྱོར་བ་དེ་ཚོས་རང་བཙན་རྩོད་མཁན་དེ་ཚོའི་སྒང་ལ་བཀག་ཆ་བཏང་གི་འདུག་ཐ་ན་ཉེ་ཆར་ཁ་ན་ཌ་ནས་ཀྱི་ཚོགས་པ་གི་རང་བཙན་ཚོགས་འདུའི་སྒང་ལ་སྤེན་པ་ཚེ་རིང་གི་བཀག་ཆ་བཏང་གི་འདུག་ཁོ་རང་གི་རྒྱབ་སྐྱོར་བ་དེ་ཚོ་ཡིན་པ་ཡིན་ན་བཀག་ཆ་བཏང་གི་འདུག་དང་པོའི་ཆ་ནས་ཀྱི་ཁ་ཕར་འཁོར་ནས་ཀྱི་རྩོད་ཀྱི་ཡོད་པ་ཡིན་ན་རང་བཙན་ཚོགས་འདུ་ཚོགས་པ་དེ་ལ་བཀག་ཆ་གཏོང་དགོས་ཡ་ཡོད་མ་རེད་བ། སྤེན་པ་ཚེ་རིང་གི་དབུ་མའི་ལམ་ལས་འགུལ་ཁང་ཟེར་ཡ་དེའི་ཚོགས་འདུ་ཚོགས་པའི་སྐབས་སུ་བཀག་ཆ་ཡོད་མ་རེད། ད་ཡིན་པ་ཡིན་ན་བཀག་ཆ་གཏོང་གི་འདུག་བདེན་པ་རེད་ཀྱང་ངས་དེ་ཉན་གཏོང་གི་ཡིན། ཁོ་རང་གི་འདི་ཁ་ཕར་འཁོར་ནས་རྩོད་ཀྱི་ཡོད་རེད། ཡིན་པ་ཡིན་ན་ངོ་མ་ཡིན་པ་ཡིན་ན་ཁོ་རང་གི་ཁ་ཕར་འཁོར་ནས་ཀྱི་རྩོད་ཀྱི་ཡོད་མ་རེད། ད་ངོ་མ་རྩོད་ཀྱི་ཡོད་མ་རེད། ད་ལྟ་རྩོད་ཀྱི་ཡོད་མ་རེད། ཁ་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ན། སྤེན་པ་ཚེ་རིང་གི་ཁ་གི་སྐད་ཆ་བཤད་པ་དང་ལག་ལེན་གཉིས་ཀ་མཐུན་གྱི་མི་འདུག་ཁ་གི་སྐད་ཆ་བཤད་ཡ་ལ་ཡིད་ཆེས་ཡ་ཡོད་མ་རེད། ལག་ལེན་བསྟར་དགོས་རེད། ལག་ལེན་ལ་བསྟར་དགོས་རེད། གང་ཡིན་ཟེར་བ་ན་སྤེན་པ་ཚེ་རིང་དང་དེ་རྒྱབ་སྐྱོར་བ་དེ་ཚོས་གཡོ་སྒྱུ་དཔེ་ཚ་བོ་རེད་འདུག་འོ་དེ་འདྲ་ཡིན་པ་སོང་ཙང་ཡིན། བཤད་བསྡད་ཀྱི་ཡོད་རེད། ཚོགས་ཁང་འདིའི་ནང་ལོགས་ལ་ཉི་མ་ཁ་ཤས་ཤིག་སྔོན་ལ་སྐད་ཆ་མང་པོ་བྱུང་ཚར་བ་རེད། མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་མི་མང་གི་འོས་འདེམས་བྱས་ནས་འགན་འཁྱེར་མཁན་ག་འདྲ་ཅིག་སླེབས་པ་ཡིན་ནའི། གང་བྱུང་མང་བྱུང་བྱས་ན་མི་མང་ལངས་ཡོང་གི་རེད་ད་ཟེར་ཡ་གི། གནས་སྟངས་ཅིག་བཟོ་ཐུབ་ཡོད་རེད་བསམ་གི། ཁྱེད་རང་མ་རེད་ཟེར་བའི་བརྡ་རེད། ལྷག་པར་དུ་བོད་ཀྱི་སྤྱི་ཚོགས་ནང་དུ་ང་ཚོ་དང་ལྟ་བ་མཐུན་མཁན་ཞིག་ལས་གཞན་ཡོང་ས་མེད་ཅིང་། གལ་ ད་དངོས་གནས་སོང་དངོས་གནས་ད་དེ་2022་དེ་དངོས་གནས་ད་ལྟ་དེ་ནད་ཡམས་དེ་པུ་ར་ཅིག་ཁྱབ་ནས་པུ་ར་གཙང་མ་གཙང་རྐྱང་ཆགས་པ་ཤོག་གཙང་མ་གཙང་རྐྱང་ཆགས་པ་ཤོག་སྨོན་ལམ་རྒྱག་ཡིན། ད་རེད་ཚང་མ་ལ་སྨོན་ལམ་རྒྱག་འོ་དེ་རེད། ད་ནང་ལ་རྩོད་རྒྱུ་ཟེར་ན་འོ་འདི་འདྲས་བྱས་ནང་ཁུལ་རྩོད་རྒྱུ་ལབ་དགོས་རེད། ད་ནས་གཅིག་དེ་སྤེན་པ་ཚེ་རིང་ཁོ་རང་གི་ས་ཆ་ད་ག་རང་ལ་ད་འགལ་བ་ཟེར་ཏེ་ཧ་ལས་པའི་གི་འགལ་བ་སྐད་ཆ་བཤད་སོང་། ག་རེ་སྐད་ཆ་བཤད་ཟེར་ན། དེ་ད་ལྟ་ཁོ་རང་སྐད་ཆ་དེ་ན་གོ་གི་འདུག་ཨ། ད་རྒྱ་ནག་གཞུང་ཕོག་དགོས་ས་ཕ་གི་ཕོག་འདུག་ག་ལབ་རེད་ད། དེ་ལབ་གི་ལབ་གི་དེའི་གི་སྐད་ཆའི་གི་གྲོས་མེད་ཡ་གོང་ལ་རྒྱ་ནག་གཞུང་ཡིད་ཆེས་རྙེད་པ་བྱེད་དགོས་རེད་ཟེར་གི་རེད་ད། ད་མི་གཅིག་ལ་ཕོག་དགོས་པ་ཅིག་ཕར་རྒྱབ་བྱས་ནས་མི་དེ་ལ་ཡིད་ཆེས་རྙེད་པ་རེད་དགོས་རེད་ལབ་ན་དཔེ་འགལ་བ་ཆགས་རེད་བ་ད། ད་དེ་སྐད་ཆ་དཔེ་དེ་འགལ་བ་ཆགས་ཡོད་རེད། ཁོ་རང་གི་སྐད་ཆ་འོ་དེ་འདྲས་བཤད་ཀྱི་འདུག་བྱས་ཙང་སྐུ་ངོ་ཁོ་རང་གིས་ད། གང་ལྟར་སྐུ་ངོ་ཁོ་རང་གིས་ག་རེ་བྱེད་དགོས་རེད་ཟེར་ན། སྐུ་ངོ་ཁོ་རང་མ་གཏོགས་བོད་པའི་སྤྱི་ཚོགས་ལ་སུ་གཅིག་གིས་འགན་འཁྲི་མེད་པ་བཤད་ཀྱི་ཡོད་རེད་ད། ང་ཚོ་བོད་པ་ལ་དངོས་གནས་དྲང་གནས་ཀྱི་སྐུ་ངོ་ཁོ་རང་གིས་རང་བཙན་རྩོད་ནས་འགྲོ་བ་ཡིན་ན་སྐུ་ངོ་ཁོ་རང་ལ་འགན་འཁྲི་ཡོད་རེད་ལ། བོད་ཕྱི་ནང་གཉིས་ཀྱི་ཚབ་བྱེད་ཐུབ་ཀྱི་ཡོད་རེད། གལ་སྲིད་དབུ་མ་རྩོད་ནས་འགྲོ་བ་ཡིན་ན་བོད་རྒྱ་ཆེའི་མི་མང་གིས་འགན་འཁྲི་འཁྱེར་ཐུབ་ཀྱི་མ་རེད། དབུ་མ་ཟེར་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། དབུ་མ་ཟེར་དེ་བཙན་བྱོལ་སྒྲིག་འཛུགས་གཅིག་པུ་གི་བཙན་བྱོལ་ལ་ཡོད་པའི་གི་མི་དེ་གའི་གཅིག་པུ་ཕར་ལ་ལོག་ཡས་ཙམ་ཅིག་རེད་མ་གཏོགས་གཞན་པ་བོད་མི་རིགས་ཀྱི་རྩ་དོན་ཙམ་ཁོ་རྩ་དོན་ཁོ་རང་མ་རེད། ད་གལ་སྲིད་བཙན་བྱོལ་ལ་ཡོད་པ་དེ་གའི་གི་བོད་མི་རིགས་ཀྱི་རྩ་དོན་ཆེད་དུ་གོམ་པ་སྤོས་པ་ཡིན་ན་རང་བཙན་ཟེར་ཏེ་སྐད་ཆ་བཤད་ནས་འགྲོ་དགོས་ཀྱི་ཡོད་རེད། དེ་སྐད་ཆ་བཤད་ནས་འགྲོ་སོང་ན་བོད་མི་མང་གི་ཚབ་མཚོན་གྱི་ཡོད་རེད། དེ་མ་ཡིན་པ་དབུ་མ་བཤད་ན་བཙན་བྱོལ་ལ་ཡོད་པའི་གི་སྤྱི་ཚོགས་དེ་གཅིག་པུ་མ་གཏོགས་གོ་ཆོད་ཀྱི་ཡོད་མ་རེད། དེ་ཡིན་དུས་ལ་སྤེན་པ་ཚེ་རིང་ཁོ་རང་ལ་ད་རེས་ད་ལན་འདི་ངེས་པར་དུ་སྤྲོད་དགོས་ཀྱི་ཡོད་རེད། ད་ང་ཚོའི་ངོས་ནས། ཚེ་བརྟན་ཆོས་སྒྲོན་ལགས་འདི་སྐོར་ལ་དགོངས་ཚུལ་ག་རེ་ཡོད། ཨོ་རྣམ་ཚོ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ་ཁེ། དང་པོ་ཉིད་ལ་གསུང་རྒྱུ་དེ་ར་ད་ག་ས་ཆུ་ཕ་རོལ་འགྲོ་ཡ་ལ་ཡོད་མི་རེད། དེ་ནས་བསམ་བློ་དེ་ཅིག་བྱེད་དགོས་ལ་ས། ཆུ་ཕ་རོལ་ལ་འགྲོ་ལ་ཆུ་ཁོ་རང་ཆུ་རྒྱུག་ཆུ་ཁོ་རང་ལོགས་ཀ་རེད་འདུག་ལབ་ཤག་གཅིག་རྒྱ་ནག་ཕྱོགས་འགྲོ་རེད་ཤག་གཅིག་བོད་རང་བཙན་ཅན་གྱི་རྒྱལ་ཁབ་ཅིག་འགྲོ་རེད་ཤག་དེ་སྐད་ཆ་དེ་ཆོ་མེད་རྒྱུ་གི་སྐད་ཆ་རེད་ཤག་ར། ཨ་ནི་ད་ད་ལྟ་ག་རེ་ཟ། ཁོ་རང་གིས་ད་ཅིག་ད་འཇོན་ཡོད་མདོག་མདོག་བྱས་ནས་ད་དེ་ལ་ད་ལྟ་རང་བཙན་ཚོགས་ཆེན་ཚོགས་རྒྱུ་དེ་གི་ཅིག་བྱས་སོང་ད་ནི་མང་པོ་ཅིག་ལབ་བསྡད་ཀྱི་ཡོད་ར། དེ་སྐད་ཆ་ཚང་མ་ལ་ཆོ་མེད་ཀྱི་རེད་ཤག་དེ་ང་དྲང་པོ་བཤད་ན་ཡང་ཧང་སང་གི་འདུག་ད་མི་གཅིག་གིས་མདོག་དེ་འདྲའི་འདྲ་མིན་སྣ་ཚོགས་བསྟན་ཐུབ་ཡ་ཞིག་འདུག་ཨ། ད་ད་ལྟ་ག་རེ་ཟ་དར་ནག་གུང་ཁྲན་ཏང་གི་རུ་ཁག་དེ་ཡང་བ་མོ་དེ་གི་ཁྲིད་པའི་གི་ད་མི་མང་པོ་ཅིག་ཡོང་གི་འདུག་ཨ། ད་དེ་ཚོ་ཡང་ག་རེ་ཟ་རྒན་གོག་མང་པོ་ཅིག་སུས་ད་སྔོན་མ་སྒོར་མོ་500་རེད་ཚོ་འཆར་ཁོངས་ཟེར་ད་མ་འདི་ཆོག་ད་ད་ལོ་སྒོར་མོ་1000་སྤྲད་ནས་བྷི་རེག་བཏང་ནས་ཁྲིད་ཡོང་གི་རེད་བསམ་གི་འདུག་ར། སྒོར་མོ་500་སུ་ཡོང་གི་ར་ད་ལྟ། འོ་དེ་འདྲའི་བྱས་ནས་ཡོང་གི་ཡོད་རེད་བསམ་གི་འདུག་ད་ཁོང་ཚོའི་གི་དམིགས་ཡུལ་དེ། བོད་གཞུང་གཏོར་བཤིག་བཏང་ཡ་ཡིན་འདུག་ཨ། ད་རྙོག་དྲ་མང་པོ་བཤད་ཨ་ནི་ག་རེ་ཟ་སྤྱི་ཚོགས་ནང་ལོགས་ལ་ཅིག་ཕར་ཚུར་སྐད་ཆ་བཤད་ནས་ཆོ་ཡོད་མ་རེད་ལབ་བསྡད་ཀྱི་འདུག་ཨ། ཡང་ཨ་སྐད་ཅིག་རྙོག་དྲ་སློང་མཁན་ཚང་མ་ཁོ་རང་ཚོ་གི་མི་རེད་འདུག་ཨ། ཧང་སང་ཡ་རེད་ད། ད་ལྟ་བི་ཌི་ཡོ་ནང་བྲིས་སོང་ཨ། སྤེན་པ་ཚེ་རིང་འདི་འདྲ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་གཉིས་ཀྱིས་འདི་འདྲ་སྐད་ཆ་བཤད་འདུག་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོས་བོད་པ་གི་ནང་ཁུལ་གྱི་དགྲ་རེད་ཟེར་གྱི་འདུག་དེ་ནས་གཞན་པ་ད་ལྟའི་ཨ། ད་དེ་ཚོ་གལ་ཆེན་པོ་འདུག་ར། ད་ང་རང་ཚོ་ད་ལྟ་སྐབས་སུ་བབ་པ་གི་དགྲ་ངོ་མ་དེ་ང་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་ཡོད་ར། དེ་རྣམ་པ་ཚོ་གསལ་པོ་ཞེ་པོ་མཁྱེན་གྱི་ཡོད་ར། འོ་ད་ང་རང་ཚོའི་དྲ་རྒྱའི་ནང་ལོགས་ལ་ཁ་སོར་ད་དྲ་སྒམ་དེ་ཚོ་དེ་འདྲ། དེས་མ་ཤི་ད་ལྟ་མེད་ར། དེས་ད་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་ད་འཇང་ནོར་བུ་ལ་ཡ་དང་ནི། ག་རེ་དེ་དོན་གྲུབ་ལྷ་དར་ལབ་ར། དོན་གྲུབ་ལྷ་དར་ལ་ཡ་དང་ད་ལྟོ་ལ་ཁ་ཤས་ཅིག་འདུག་ཨ་ནི། ད་ལྟ་དེའི་ནང་ལོགས་ལ་ང་ཚོ་གི་ཅིག་ད་སྤྱི་འཐུས་ཀྱི་ནང་ལོགས་ལ་ཡོད་ཅིག་ད་བླ་རྒན་ཁ་ཤས་དང་ཨ་ནི་ལྟོ་ལ་ཅིག་ལྷ་རྒྱ་རི་ལ་ཡ་དང་ད་དེ་ཚོ་ཁ་ཤས་ཅིག་འདུག་ར། དེ་ཚོ་ཁ་ཤས་ཅིག་ཨ་ནི་ཡར་སྡིངས་ཆ་སྒང་ནས་ད་ཁ་མ་འཁོར། ཨ་ནི་འོག་ནས་ཨ་ནི་ཅིག་མི་ཟིག་ཡོད་ད་15་20་འདྲ་བོ་ཅིག་ཡོད་ས་ར། སྒང་གི་ཨ་ནི་སྡིངས་ཆ་སྒང་ལ་ཡོད་ནི་གི་མི་དང་ཨ་ནི་འོག་ནས་སྡིངས་ཆ་སྒང་ལ་ཡར་ཁ་བསྟན་ད་ནི་གི་མི་གི་གྲངས་ཀ་ཅིག་བསྡུར་ད། ཚོགས་ཆེན་ལ་གི་སྒང་ལ་ད་ནི་ཚོགས་ཆེན་ལབ་ནི་ཅིག་བྲིས་བཞག་འདུག་ར། ཚོགས་ཆེན་ལ་གི་ཐ་སྙད་ཅིག་དེ་ལ་བཏགས་བཞག་འདུག་ཚོགས་ཆེན་ལ་ཡིན་ན་དེ་འདྲའི་ཅིག་མི་བ་10་15་20་གི་ཅིག་ཚོགས་ཡ་འདྲ་བོ་ཅིག་ལ་ཚོགས་ཆེན་ལབ་གི་ཡོད་ཀྱི་མ་རེད་བསམ་གི་འདུག་ར། ཚེ་བརྟན་སྐྱིད་ལགས་ཁྱེད་རང་དུ་བ་ཕེབས་ཡོད་རེད་བ། དུ་བ་མི་15་20་མ་ཅིག་ཡོད་མ་རེད་ཚོགས་ཆེན་བ། དེ་སྐྱག་རྫུན་སྐྱག་རྫུན་རེད་དེ་ཚོ། དེ་ལས་པ་གནས་སྐོར་རེ་ཡོད་མ་རེད། མིག་མ་མཐོང་བ་ལ་སྐད་ཆ་བཤད་ཡ་ཞིག་འདུག་དེ་སྐྱག་རྫུན་རེད། ད་དེ་སྐྱག་རྫུན་བཤད་ལ་ནི་ཧ་ལས་མི་འདུག་ག་ཅེ་ན་དར་ནག་དེ་ཚོ་རུས་དེ་སྐྱག་རྫུན་གྱི་རུས་དེ་འགྱོ་གི་མི་དེ་འདྲ་རེད་བ། ཡང་ཞེ་དྲག་ཧ་ལས་མི་འདུག་མི་ཧོལ་དེ་འདྲ་ཆེན་པོ་ཡོད་རེད། མི་དེ་འདྲ་མང་པོ་ཕེབས་ཡོད་རེད། ད་མི་15་20་ལ་ནི་ད་15་20་ཁྱོད་ཀྱི་ཁ་ནས་ཐོན་ཏེ་ཁོ་རང་གི་སེམས་ལ་འདོད་པ་དེ་འོན་ཏེ་ཡིན་གྱི་རེད་བ། རང་བཙན་ཚོགས་ཆེན་འདི་ཚགས་ག་རེ་ཟ་ཚགས་ཚུད་པོ་མ་བྱུང་བ་ཤོག་མི་15་20་མ་གཏོགས་མ་སླེབས་པ་ཤོག་བསམ་ནས་ཁོ་རང་གི་སེམས་ལ་ཡོད་རྒྱུ་དེ་ད་ད་ལྟ་གཞི་ནས་ཁ་ལ་ཐོན་གོ་རེད། ཕྲག་དོག་གི་རེད་བ། འདི་རྩ་བ་ཉིད་ནས་མ་རེད། འདི་གཅིག་བྱས་རེད་བ། གཉིས་པ་དེ་ལ་ད་ལྟ་ཆོས་སྡེ་སྤྱི་འཐུས་རྣམ་པ་ནང་གི་དགྲ་ལབ་ཞིག་མི་འདུག་ངའི་གི་དར་ནག་གི་རུས་སྐྱོགས་ལྷན་ཚོགས་ནང་གི་དགྲ་ལབ་དེ་རེད། ངས་ནམ་རྒྱུན་དུ་ནས་ལབ་བཞག་ཡོད་རེད་བ། ག་དུས་ཡིན་ནའི་ཅིག་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་ང་ཚོའི་ཆོས་སྡེ་སྤྱི་འཐུས་དང་ཨ་ནི་ད་ལྟ་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་གི་ཕྱག་ལས་ཡག་པོ་གནང་ནས་ཨ་ནི་ད་ལྟ་དར་ནག་རུས་སྐྱོགས་དེ་ཚོ་ཡང་ཡར་ལངས་འགྲོ་གི་འདུག་ཨ། འདི་ད་གལ་པོ་ཅིག་མ་རེད། མི་དཔེ་མང་པོ་ཡོད། འདི་སྐྱག་རྫུན་བཤད་དགོས་དེ་འདི་གི་ད་ལྟ་ཅིག་སྒྲུང་བཤད་མཁན་གྱི་མི་ཀླད་སྟོང་ཅིག་འདུག་ཨ། འདི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ཨ་ནི་དར་ནག་གི་གུ་རུབ་མིན་པའི་གི་དྲ་རྒྱ་བདེན་པ་རྒྱལ་ལོ་གི་དྲ་རྒྱ་ནང་ལ་འཛུལ་ནས་ཨ་ནི་སྐྱག་རྫུན་གྱི་བཤད་བསྡད་ཀྱི་འདུག་ར། དར་ནག་གི་སོ་པ། ད་ལྟའི་སྐྱག་རྫུན་སྐྱག་རྫུན་རེད། ད་འདི་རྩ་བ་ཉིད་ནས་བདེན་པ་མ་རེད། ཁོང་ཚོ་གཅིག་བྱས་ན་ད་ལྟ་ཁོང་ཞེ་པོ་ལངས་དགོས་རྒྱུ་མཚན་འདི་འདི་རེད་བསམ་གྱི་འདུག་མི་ག་ཚོད་སླེབས་འདུག་ཚོགས་ཆེན་བ་མི་ག་ཚོད་སླེབས་འདུག་ཚོགས་པ་རོགས་ཞུས་པ་ཡིན་ན། ཁྱེད་རང་ལྟ་བ་ཡིན་ན། 250་ད་སླེབས་ཡོད་ད་ཉུང་མཐའ་ལ། རེད་རེད། 250་ད་ཉུང་མཐའ་སླེབས་ཡོད། 250་སླེབས་པ་ཡིན་ན་ཁོའི་གོང་ཚད་ཞེ་པོ་ཅིག་བཅག་འདུག་ཨ། 15་དང་20་མ་ཞིག་ཡོད་མ་རེད་ཟེར་གྱི་འདུག་ཁོས་སྐད་ཆ་བཤད་པ་དེ་གི་ཁོ་རང་བསམ་བློ་ནི་ཀི་ཕྱོགས་གཅིག་ལ་རྒྱབ་སྐྱོར་བྱས་ནས་ཀི་སྐད་ཆ་ཡག་པོ་བཤད་ཀྱི་ཡོད་བསམ་གྱི་ཡོད་རེད། ཡིན་པ་ཡིན་ནའང་དོན་དངོས་ཆ་ནས་ཀི་བོད་མི་མང་ལ་མགོ་སྐོར་གཏོང་གི་ཡོད་རེད། ད་གང་ཡིན་ཟེར་བ་ན་རང་བཙན་ཚོགས་ཆེན་བ་མི་200་ལྷག་ཙམ་ཡོད་པ་དེ་སྐད་ཆ་མ་བཤད་པ་བཞིན་གི་15་20་མ་ཞིག་ཡོད་མ་རེད་ཟེར་ནས། ངས་གཅིག་ཞུ་དགོས། བསམ་པ་ཞིག་དེ་འདྲ་དཔེ་མ་རེད། དེའི་ཐོག་ལ་ད་ལྟ་འགྲེལ་བཤད་རྒྱག་ཡས་དེ། 250་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན་རོ་ཨ། ད་ཧོལ་ནང་ད་མི་དེ་འདྲ་མང་པོ་ཡོད་རོ་ཨ། དེའི་སྒང་ལ་ག་ལ་ཌི་ནར་ཅིག་གྲ་སྒྲིག་གནང་ཡོད་རོ་ཨ། དེ་ལ་རྐང་པའི་གི་ཊི་ཀེ་ཊི་ག་ལ་ཌི་ནར་ཊི་ཀེ་ཊི་200་མ་ཞིག་ཡོད་མ་རེད། ག་ཅི་ན་ན་ག་རེ་པ་ནས་ཡང་ད་མ་འདྲ་སླེབས་ན་ཡག་པོ་མི་འདུག་ཨ། གང་བྱུང་མང་བྱུང་ཡང་གད་སྙིགས་དེ་འདྲ་སླེབས་སྲིད་ཀྱི་རེད་བ། ད་ལྟ་ཁ་ལག་དེ་ཚོ་དཀྲུག་ཤིང་རྒྱག་ག་སླེབས་སྲིད་ཀྱི་རེད་བ། 200་ཡོད་རེད། ཊི་ཀེ་ཊི་200་དེ་ཐོག་ནས་ད་འདོད་དེ་ལས་བད་མང་བ་དགོས་ཡས་ཀྱི་གནས་ཚུལ་བྱུང་ཡོད། དེ་དར་ནག་དེ་ཚོ་སྐྱག་རྫུན་མ་བཤད་ལབ་ཡས་ཅན་པ། ཁྱེད་ཚོ་དཔོན་ནག་དང་མི་ཚང་མ་ནི་དགྲ་ཞིག་ཏུ་ལུས་བསྡད་རྒྱུ་ཆོག་རིན་པོ། སྐྱག་རྫུན་བཤད་གོ། དེ་དགོས་ཨ། བསམ་སོང་དུ་དེ་དགོས་ཨ། དེ་དགོས་ཨ། ད་ལྟ་གནད་འགག་དཔེ་ཆེན་པོ་ཅིག་ཡོད། གང་ཡིན་ཟེར་ན། སྤེན་པ་ཚེ་རིང་གི་ཁ་ཕར་ཁུར་དགོས་རེད། བོད་པ་ནང་ཁུལ་ལ་འཁྲུག་པ་རྒྱག་ཉན་གི་མ་རེད་ཟེར་ནས་གསུང་གི་འདུག་ཨ། ཡིན་པ་ཡིན་ནའང་ཁོ་རང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་སུ། རྒྱལ་བ་རིན་པོ་ཆེ་དགུང་ལོ་113་བཞུགས་པ་ནས་གི། དོན་གྲུབ་ལྷ་དར་དང་འཇམ་དབྱངས་ནོར་བུ་དེ་ཚོས་བོད་གཞུང་བསྡུ་གསོག་བརྒྱབ་སོང་ཟེར་ནས་གི་དགག་པ་བརྒྱབ་པའི་ཉེར་ལེན་ལ་བརྟེན་ནས་གི་སྐུ་མདུན་གི་སྐུ་ཚེ་མར་ཆག་ནས་གི་108་བར་དུ་མར་ཆག་སོང་རེད་ཟེར་ནས་གི་སྤེན་པ་ཚེ་རིང་ཚོགས་གཙོ་ཡིན་པའི་སྐབས་སུ་ངོས་གསུངས་ཡོད་རེད། གསུངས་པ་པོ་ད། རྒྱལ་བ་རིན་པོ་ཆེ་གིས་འཇམ་དབྱངས་ནོར་བུ་ལུང་འདྲེན་གནང་བ་ནང་བཞིན་རེད། སྔོན་མ་ཁོ་རང་ག་ས་ཡི་གེ་བའི་གཅིག་རེད་གཉིས་རེད་ཟེར་ཡ་དང་། ཨ་ནི་རྗེས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཀྱི་གནས་བབ་རང་གི་ཐོག་ནས་གསུངས་བཞག་པ་ཅིག་རེད་མ་གཏོགས་གཅིག་གིས་དགུང་ལོ་113་ནས་108་བབས་ཡ་འདི། རེད་བ། གནད་དོན་འདི་དང་འབྲེལ་བ་ཡོད་མ་རེད་ཟེར་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཕྱོགས་གཅིག་གིས་གང་ལྟར་རྒྱལ་བ་རིན་པོ་ཆེ་དགོངས་པ་མི་གསུམ་འདི་ལ་དགོངས་པ་མཚུངས་ཡོད་མ་རེད་ལབ་དགོས་རེད་བ། ད་རྒྱལ་བ་རིན་པོ་ཆེ་སྐུ་གཟུགས་གནས་བབ་རང་གི་ཐོག་ནས་113་ནས་108་མ་གཏོགས་བཞུགས་ཀྱི་མེད་ཟེར་ཡ་དེ་འདི་གཉིས་གཉིས་ཀ་མཉམ་དུ་འབྲེལ་ནས་ལྟ་དགོས་ཀྱི་རེད། ལས་བྱེད་ཚོ་ལ་བཀའ་སློབ་གནང་པའི་སྐབས་ལ་བོད་གཞུང་མེད་པ་བཟོས་སོང་ཟེར་ཡ་དེ་ང་དངོས་གནས་བློ་ཕམ་བྱུང་ཟེར་རྒྱལ་བ་རིན་པོ་ཆེས་བཀའ་གནང་བ་རེད། འདས་པའི་ལོ་60་རིང་ག་ལ་ཡ་ངས་གཡས་སྐྱོར་གཡོན་སྐྱོར་བྱས་བྱས་ད་གང་ལྟར་གང་གང་གུ་མེད་པ་ནས་ཡ་ད་བཟོས་པ་ཡིན། ད་འདི་འདྲ་བྱེད་མཁན་ཅིག་ང་འདི་འདྲ། བྱས་ཙང་ཁོ་རང་ད་ངས་ཅིག་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་སུ་འཇམ་དབྱངས་ནོར་བུ་དང་དོན་གྲུབ་ལྷ་དར་དེ་ཚོ་ལ་དེ་འདྲ་སྐྱོན་བརྗོད་བྱེད་འདུག་བ། དེ་འདྲ་བྱས་ནས་ཁོ་དཔེ་དེ་སྐུ་མདུན་སྤེན་པ་ཚེ་རིང་དངོས་སུ་གསུང་གི་འདུག་བ། སྐུ་མདུན་དགུང་ལོ་མར་ཆག་དགོས་པ་དེ་ཁོ་རང་ཚོས་སྐྱོན་བརྗོད་བྱས་པ་གི་ཉེར་ལེན་ལ་བརྟེན་ནས་གི་རྒྱུ་མཚན་ལ་བརྟེན་ནས་གི་རེད་ཟེར་ནས་གི་ཁོ་རང་དངོས་སུ་སྐད་བཤད་འདུག་བ། ངས་དཔང་རྟགས་བསྟན་པ་དེ་རེད། དེའི་གོང་ལ་སོང་དང་། ངས་བྱས་ན་རེད་བ། ད་ལྟ་གོང་ས་མཆོག་ཐོབ་ཐོབ་ལ་ཅིག་སྙུང་དགོས་ཡ་དང་ཅིག་ང་ཚོ་བོད་མི་ཚོ་མཇལ་ཁ་མ་རག་ཡ་དང་དེ་འདྲའི་དུས་ཚོད་ཅིག་ཆགས་བསྡད་ཡོད་པ། ང་རང་གི་སེམས་པ་གཏིང་ནས་བསམ་ཡ་དེ་དར་ནག་དེ་ཚོས་ཀྱི་སྤྱི་ཚོགས་ནང་ལོགས་ལ་ལོ་གསུམ་རྙོག་དྲ་མང་པོ་བཟོས། བོད་གཞུང་གཏོར་བཤིག་བཏང་ག་ཡོང་། ཨ་ནི་རྒན་གོག་རྣམ་པ་ལ་ཁ་ས་བེད་སྤྱོད་ལོག་པ་བཏང་ར། ཨ་ནི་སོ་སོའི་གི་མི་དེ་སྒང་ལ་མགོ་ནས་གནས་ཡ་གི་ཆེད་དུ་ཅིག་ལས་ཀ་མང་པོ་སྡུག་རུས་སྡུག་ཚད་དེ་འདྲ་བྱེད་བསྡད་དགོས་ར་ཡ། འདི་གི་གོང་ས་མཆོག་གི་ཐུགས་ལ་ག་ལབ་དགོས་རེད། ཐུགས་སེམས་སྐྱོ་ནས་ཨ་ནི་སེམས་ལ་ཅིག་བདེ་བ་མེད་པ་དང་དེ་འདྲ་ཡིན་དུས་ལུས་ཀྱི་འཕྲོད་བསྟེན་ལ་སྐྱོན་ཆགས་དགོས་ར་ཡ། ད་རང་གི་ཐོག་ནས་རེད་བསམ་གྱི་འདུག་ད་ཇོ་རིན་པོ་ལ་ཡིན། གོང་ས་མཆོག་གི་ག་རེ་ཟ་ཐུགས་སྐྱོ་བ་ཡིན་ནའི་རེད། སྐུ་ལ་ག་རེ་ཟ་འཕྲོད་བསྟེན་ལ་ཅིག་གནོད་པ་ཡིན་ནའི་རེད། བར་ཆད་བཏང་མཁན་ད་ལྟ་སྤྱི་བཏང་ནས་ད་ལྟ་དར་ནག་དེ་ཚོ་ངོ་རྒོལ་བྱེད་ས་གོང་ས་མཆོག་བཞུགས་ས་གི་ས་གནས་རང་ལ་བྱེད་དགོས་ར། ད་ལི་ཊལ་ཊི་བེཊ་ལབ་དགོས་ར། དངོས་གནས་བྱས་ན་རྡ་རམ་ས་ལ། ད་དེ་ལ་དར་ནག་གད་སྙིགས་ཚང་མ་ཡོང་ནས་རྒྱ་མི་གུང་ཁྲན་ཏང་གི་ག་རེ་ཟ་དཔེ་ལེགས་ཅན་གྱི་མི་དེ་ཚོ་ཚང་མ་ཡོང་ནས་ཨ་ནི་ང་ཚོ་བཙན་བྱོལ་བོད་གཞུང་བཙུགས་ཕྱོགས་འདི་གཏོར་བཤིག་བཏང་ང་ཡོང་དགོས་ར། ག་ཅིག་གཏོར་བཤིག་བཏང་དགོས་རེད། ཡང་མིན་ན་ཁོ་རང་ཚོས་ཀྱི་ད་ལྟ་དཔོན་ནག་དེ་ད་ལྟ་རྗེས་མ་2026་དེ་ལ་མགོ་ནས་ཡར་བཞག་ཡ་ཡིན་ད། དམིགས་ཡུལ་འདི་མ་གཏོགས་ངེད་ཀྱི་དམིགས་ཡུལ་གཞན་པ་ཅི་ཡང་མཐོང་གི་མི་འདུག་ཁོ་ཚོས་ད་ལྟ་བར་དུ་ལས་ཀ་ཡག་པོ་ག་རེ་བྱས་བཞག་ཡོད་ད། ག་རེ་བྱས་བཞག་ཡོད་ད་ལྟ་བར་དུ་ལས་ཀ་ཡག་པོ། ད་ལྟ་སྐར་མ་གཅིག་ཞུ་བ། ད་ལྟ་ཨ་རི་ལ་ད་ལྟ་ཇོ་བྷའི་ཌེན་གྱི་སའི་རྒྱབ་སྐྱོར་ལས་ཀྱི་སྔས་མ་ནས་ད་ལྟ་ག་རེ་ཟ་བློ་བཟང་སེང་གེ་གི་དུས་ཚོད་སྐབས་སུ་ནས་སྐད་ཆ་འདི་བྱུང་ཚར་ཡོད་ར་ཡ། ད་ད་ལྟ་མཐའ་མ་དེ་ལ་སའི་རྒྱབ་ནི་ཨ་ནི་ཇོ་བྷའི་ཌེན་གྱི་འགྲེལ་བཤད་ལོག་པ་རྒྱག་ཡ་ཞིག་འདུག་ཨ། འདི་ག་རེ་རྐྱེན་གྱིས་རེད། ནེན་སི་པེ་ལོ་སི་དང་གུ་རུབ་ཚང་མ་རྡ་རམ་ས་ལ་སླེབས་སོང་ཨ། ཁོང་ཚོའི་ནང་ཁུལ་ལ་སྐད་ཆ་ག་རེ་བྱུང་ཡོད་སྲིད་ཀྱི་རེད། ང་བསམ་བློ་འཁོར་གྱི་འདུག་ད་དྲང་པོ་བཤད་པ་ཡིན་ན། བསམ་བློ་བཏང་སྐད་ཆ་དང་ད་ལྟ་མི་མང་ཚོ་མ་མཁྱེན་མཁན་དེ་ཚོ་ཞུ་གི་ཡོད་ར། བར་ལ་ཞུ་མཁན་དེ་ཚོ་འདུག་ཨ། ཆབ་སྲིད་ལབ་ཡ་དེ་རེད་བ། མཚམས་མཚམས་སྐད་ཆ་བྱུང་ཕྱོགས་དེ་ལོ་50 ལོ་100་སུ་རྗེས་ལ་མ་ཤེས་ཧ་མ་གོ་ཡ་གི་དེ་འདྲའི་གི་གསང་བ་བྱས་ནས་ནག་པོ་ལུས་བསྡད་རྒྱུ་དེ་ཚོའི་གི་ལས་ཀ་དེ་འདྲའི་སྡུག་ཅག་བྱེད་དགོས་རེད་ར། འཛམ་བུ་གླིང་གི་འགྲོ་སྟངས་འདྲ་བོ་ཅིག་རེད། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་རེད་བ། འདིའི་སྒང་ལ་རེད་བ། ད་ལྟ་བར་དུ་ངེད་ཀྱི་རེད་བ། འཛམ་བུ་གླིང་ས་གནས་མང་པོར་འགྲོ་མྱོང་། སོ་སོའི་གི་མི་ལ་སོ་སོའི་གི་ཉེས་རྡུང་བཏང་ཡ་དང་ཁ་རྡུང་བཏང་ཡ་དང་སོ་སོའི་གི་རྒྱལ་ཁབ་བཙོང་མཁན་བོད་པ་མ་ཞིག་མཐོང་མ་སོང་ཇོ་རིན་པོ། དེ་ལ་ང་ཚོའི་ལུང་པ་ལ་ས་གནས་མ་འདྲ་མ་འདྲ་ནས་བོད་མི་ཡོད་རེད། ག་རེ་ཟ་མི་ཡོད་རེད་བ། ཡིན་ན་ཡང་བོད་པ་གཅིག་པོ་ཅིག་རེད་ཤག་ རྒྱལ་ཁབ་མེད་པ་གཅིག་བྱས། རྒྱལ་ཁབ་དེ་མི་གི་འོག་ལ་ཤོར། དེའི་སྒང་ལ་སོ་སོའི་གི་རྒྱལ་ཁབ་དེ་ཚུར་བཙན་ལེན་བྱེད་ཀྱི་ཡིན་ལབ་མཁན་དེ་ཚོ་ལ། ཨ་ནི་ད་ག་རྒྱལ་ཁབ་ད་ག་རང་གི་མི་རྒྱ་ལ་སོ་སོ་བཙོང་བཞག་རྒྱུ་དེ་ཚོའི་གི་ཐུབ་ཚོད་བཏང་གི་འདུག་བ། ང་ཚོའི་སྤྱི་ཚོགས་ལ་མ་གཞི་མཐོང་མ་སོང་ད་ཇོ་རིན་པོ། ཧ་ལས་པའི་སྡུག་ཅག་རེད་བ། འཛམ་གླིང་ས་གནས་ག་བ་ལ་ཡོད་པ་ཡིན་ནའི། གཞུང་དེ་ཚོས་ཀྱིས་དེ་ལ་དོ་སྣང་བྱུང་ན་ཡག་པོ་འདུག་བསམ་གྱི་འདུག་བ། དེ་དཀོན་མཆོག་ལ་དེའི་ལས་འགུལ་གྱི་དམིགས་བསལ་གྱི་སྤེལ་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་མིའི་གི་རྒྱལ་ཁབ་ལ་སླེབས་ནི། སྐར་མ་གཅིག་ཞུ་བ་ཁོ་ཅིག་མིའི་རྒྱལ་ཁབ་ལ་སླེབས་བ་བཙན་བྱོལ་ལ། ད་ག་རེ་བྱས་ལབ་དགོས། བོད་དང་བོད་མི་ལ་ནི་ཐ་སྙད་དེ་གཉིས་བེད་སྤྱོད་བཏང་ནས་སླེབས་དགོས་ར། ཨ་ནི་སྐུ་མཁྱེན། ད་བསྡད་བཅུག་རོགས་བྱེད་ལབ་དགོས་ར། ད་མཐའ་མ་དེ་ལ་བསྡད་བཅུག་རོགས་བྱེད་ལབ་ནི་སོ་སོའི་གི་བྲོས་ཡོང་སའི་རྒྱལ་ཁབ་ཀྱི་དམར་ཤོག་ལྟ་བ་དེ་ལ་རྒྱབ་སྐྱོར་བྱེད་ནི་སོ་སོའི་གི་མི་ལ་སོ་སོའི་གི་མཐོང་ཆུང་བཏང་དགོས་ར། རྩ་བ་ཉིད་ནས་འགྲིག་མ་རེད་ཞུ་ཡ་ཡིན། ད་སོ་དུ་ལའང་། ཨ་ནི་ངས་དེ་ད་ལྟ་དེ་ཅིག་རང་བཙན་གྱི་སྐོར་ཅིག་ཞུས་ན་བསམ་སོང་། ད་ལྟ་རང་བཙན་གྱི་ཚོགས་འདུ་མི་ཁོ་རང་གི་མི་50་མི་15་ཙམ་ལས་མི་འདུག་ཟེར་ཅིག་བཤད་འདུག་ཨ། སྤྱིར་བཏང་ངོས་ནས་རྒྱལ་ཁབ་ཅིག་རྩོད་ལེན་བྱེད་མཁན་ལ་ཆ་བཞག་པ་ཡིན་ན། མི་མང་ཉུང་ད་གལ་ཆེ་ཅིག་མ་རེད་བསམ་གྱི་ཡོད། ང་ག་རེ་བྱས་ལབ་ན། རང་བཙན་གྱི་ཚོགས་འདུ་ཐེངས་དང་པོ་དེ་རྡ་རམ་ས་ལ་ཚུགས་རེད། དེ་དུས་ང་ཚོ་ཧ་གོ་མ་སོང་། ང་རང་བཙན་ཚོགས་འདུ་ཐེངས་མ་གཉིས་པ་དེ་ལ་ཡོད། དེའི་སྐབས་དེ་ལ་རང་བཙན་གྱི་ཚོགས་འདུ་ལ་མི་མང་པོ་ཡོད་མ་རེད། དེའི་སྐབས་དེ་ལ་ཕལ་ཆེར་མི་100་རྫོགས་ཡོད་ན་དེའི་གཡས་གཡོན་གཅིག་ལ་ཡོད་མ་འདུག་ཡོད་མ་རེད། ང་ཚོ་ལྡི་ལི་ལ་ཚོགས་པ་རེད། དེ་དཀའ་ལས་ཁག་པོ་ཞེ་པོ་བྱུང་བ་རེད། ཚོགས་འདུ་ཚོགས་ཡའི་སྐབས་ལ་དཀའ་ལས་ཨོ་ཙི་བྱུང་བ་རེད་ད། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་དང་དེ་འདྲས་ཡིན་པའི་སྐབས་དེ་མ་རེད། དཀའ་ལས་ཁག་པོ་ཞེ་པོ་ཅིག་དཀའ་ལས་ཚོགས་ནས་ཚོགས་པའི་སྐབས་དེ་ལ་མིའི་གི་སྤུས་ཚད་དེ་ཧ་ལས་པ་རྐྱང་རྐྱང་རེད་ཤག་ག་རེ་ཟེར་ན་མང་ཆེ་ཅིག་སློབ་གྲྭ་ཆེན་མོ་འགྲོ་ཅིག་རྐྱང་རྐྱང་འགྲིམ་བཞིན་པ་ཐོན་པ་དེ་འདྲས་རེད་ཤག་མང་ཆེ། ད་ཧ་ལམ་དེའི་སྐབས་དེ་ལ་ལོ་རྒན་པའི་གྲས་འགྲོ་ཅིག་ཆ་བཞག་ན་ང་དང་བསྟན་འཛིན་བརྩོན་འགྲུས། དེ་ནས་ཀླུ་མཁར་བྱམས། དེ་དུས་ལྷ་བཟང་ཚེ་རིང་ལགས་ཡོད་རེད། ང་ཚོའི་གྲས་དེ་གས་མ་གཏོགས་ཤིན་རྦད་དེ་གཞོན་སྐྱེས། ཨ་ནི་དངོས་གནས་དྲང་གནས་ཀྱི་ཤེས་ཡོན་རིག་གནས་ལྡན་པ་རྐྱང་རྐྱང་རེད་ཤག་ད་ད་ལྟའི་གི་དེ་ལས་རྣམ་པ་ཚོ་བི་གས་དེ་ག་ལས་རྦད་དེ་ཤེས་ཡོན་ཅན་མང་ཆེ་རེད་འདུག་ཨ། ཚོགས་འདུ་བི་གས་རང་བཙན་གྱི་ཚོགས་འདུ་ད་ལྟ་ཚོགས་པ་དེ་མི་མང་ཆེ་རེད་བསམ་འདུག་ངས་བྱས་ན་རྒྱལ་ཁབ་ཅིག་གི་བདག་དབང་རྩོད་ལེན་བྱེད་མཁན་དེ་དངོས་གནས་དྲང་གནས་ཀྱི་ཆ་རྐྱེན་ཁ་ཤས་ཚང་དགོས་པ། ཆ་རྐྱེན་ཁ་ཤས་ཚང་དགོས་པའི་གི་མི་ཁ་ཤས་བྱུང་ན་འགྲིག་གི་རེད་བ་རེད་བསམ་གི་འདུག་འོ་དེ་ད་ལྟ་ཚང་མ་ལ་འོ་དེ་ཅིག་བཤད་ན་བསམ་སོང་། ལགས་སོ། ལགས་སོ། རེད་ད། པའི་གཅིག་རེད་གཉིས་རེད་ཟེར་ཡ་དང་། ཨ་ནི་རྗེས་སུ་རྒྱལ་བ་རིན་པོ་ཆེ་གིས་འཇམ་དབྱངས་ནོར་བུ་ལུང་འདྲེན་གནང་བ་ནང་བཞིན་རེད། སྔོན་མ་ཁོ་རང་ག་ས་ཡི་གེ་བློ་སྒྲིག་འཛུགས་ལ་ཡ་ལས་ཀ་བྱེད་མྱོང་བའི་ཉམས་མྱོང་ལ་བལྟས་ནས། ད་རྒྱལ་བ་རིན་པོ་ཆེ་ལ་ག་དུས་ཡིན་ནའི་ཁོས་དམག་རྒྱག་དགོས་ཀྱི་འདུག་བྱེད་དགོས་ཀྱི་འདུག་བོད་གཞུང་བློ་སྒྲིག་འཛུགས་ལ་སྤོ་དགོས་ཀྱི་འདུག་ཟེར་ཡ་དེ་འདྲ་ཞུས་བསྡད་དུས། རྒྱལ་བ་རིན་པོ་ཆེ་གིས་སྐུ་ཚེ་ནང་གསུངས་འདུག་བ། ད་དམག་རྒྱབ་པ་ཆ་ཞོག་ད་ཡ་ད་ང་ཚོ་དམག་རྒྱབ་པ་ཆ་ཞོག་དེའི་སྐབས་དེ་ལ་ཨབ་གྷ་ནི་སི་ཐན་ཨུ་རུ་སུ་གིས་ཟིན་པའི་སྐབས་དེ་རེད་བ། དེ་དུས་ཨ་ནི་དཔེ་ཆ་བཞག་ན་ཡ་ད་མཚོན་ཆ་སུས་བཙོང་གི་རེད་བོད་པ་ལ། གཅིག་ནི་མུ་ཇ་ཧི་དིན་གྱིས་བཙོང་བ་ཆ་ཞོག་རེད་བ། འདི་བོད་འདི་ཉོ་ཡས་ལ་དངུལ་འདི་ག་ནས་རག་གི་རེད། ད་རྒྱ་གར་གཞུང་གིས་སྤྲད་གི་མ་རེད། ད་དངུལ་འདི་སུས་སྤྲད་གི་རེད། བོད་མི་རང་གི་མདུན་ནས་ཉོ་ཐུབ་ཡ་དེ་ཡོད་རེད། རེད་བ། ད་གལ་སྲིད་འདི་འདྲའི་ཉོ་ཡས་ཀྱི་དངུལ་ཅིག་བྱུང་བ་ཡིན་པ་ཡིན་ནའི་འདི་བྱུང་བའི་དབང་དུ་བཏང་། ཨ་ནི་བོད་ལ་ཕར་ག་འདྲས་དབོར་གི་ཡིན་པ། དེ་འདྲའི་གནས་སྟངས་མང་པོ་ཅིག་གི་སྔོན་མ་ནས་འདུག་ཨ་ནི་འཇམ་དབྱངས་ནོར་བུ་བཤད་ཟེར་གལ་མ་བྱུང་བྱས། ཨ་ནི་རླུང་འཚུབ་འཚུབ་འདྲ་བྱས། ཨ་ནི་ངུ་གི་ངུ་གི་བྱས་བྱས་ཕྱི་ལོགས་ཕྱུ་པ་དེ་མགོ་ལ་གོན་བྱས་ངུ་གི་ངུ་གི་ཐོན་ཕྱིན་འདུག་བ། དེ་སྐབས་དེ་ཆར་པ་རེ་སིབ་སིབ་རེ་བརྒྱབ་དེ་སྐོར་དེ་འདྲ་ཞིག་ཐོན་ཕྱིན་པ་རེད། ད་དེ་ཚོ་ང་ཚོ་དངོས་ཡོད་གནས་སྟངས་རེད། དེ་ཡིན་དུས་ཙམ་པ་གནས་ལུགས་ག་འདྲ་ཅིག་ཡིན་པ་ཡིན་ནའི། ངས་ཉན་ནས་གཏོང་དགོས་པའི་རྒྱུ་མཚན་ངས་ལབ་དགོས། མ་ལབ་པ་ཡིན་ན་མི་མང་པོ་ཧ་གོ་མེད་གང་ཞིག་གང་ཡིན་ཟེར་བ་ན་སྤེན་པ་ཚེ་རིང་གིས་དམག་བརྒྱབ་པ་ཡིན་ན་འདྲ་གི་འདུག་ཁ་གཏད་བཅག་ས་དེ་ཕྱི་ལ་བཅག་དགོས་རེད་མ་གཞི་ནང་ལོགས་ལ་བཅག་ན་ཆོག་ཡོད་མ་རེད་ཟེར་ནས་སྐད་ཆ་བཤད་གི་འདུག་ཡིན་པ་ཡིན་ནའང་ཁོ་རང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་སུ་འཇམ་དབྱངས་ནོར་བུ་ག་ཚོད་གཏོར་འདུག་ར། དཔེ་དེ་དངོས་ཡོད་གནས་ཚུལ་རེད་ནས་རྒྱལ་བ་རིན་པོ་ཆེ་ལུང་དྲངས་ནས་ཀི་ཀི་གཏོར་གི་འདུག་བ། རྒྱལ་བ་རིན་པོ་ཆེ་ལུང་དྲངས་ནས་ཀི་ཀི་དགུང་ལོ་113་ནས་ཀི་ཀི་108་ཀྱི་ཆ་སོང་རེད་ཟེར་ནས་ཀི་ཀི་དེ་ན་ཨ་ནི་ཚང་མ་འོ་དོན་གྲུབ་ལྷ་དར་དང་དེ་ནས་ཚེ་དབང་རིག་འཛིན་ན་འདྲ་གི་འདུག་དེ་ནས་འཇམ་དབྱངས་ནོར་བུ་དེ་ཚོ་རེད་ལབ་གི་འདུག་ཁོ་རང་ཡིན་པ་ཡིན་ན་སྐུ་མདུན་བེད་སྤྱོད་བཏང་ནས་མི་གཞན་པ་སྒང་ལ་ག་ཚོད་མགོ་སྐོར་གཏོར་གི་ཡོད་དང་། དེ་ཙམ་ཞིག་མ་ཟད་ད་ལྟ་ ཁ་གཏད་བཅག་དགོས་པ་ཡིན་ན་ནང་ལོགས་བཅག་ཡོད་མ་རེད། རྒྱ་མི་ཕར་བཅག་དགོས་རེད་ཟེར་ནས་ཁོས་སྐད་ཆ་བཤད་ཀི་བཤད་ཀི་ལ། ཁོ་རང་གི་རང་བཙན་ཚོགས་འདུ་ཚོགས་པ་དེའི་སྒང་ལ་བཀག་ཆ་གཏོང་གི་ཡོད་རེད། ཁོ་རང་གི་རྒྱབ་སྐྱོར་བ་དེ་ཚོས་བཀག་ཆ་གཏོང་གི་ཡོད་རེད། བཀག་ཆ་གཏོང་པ་ཙམ་ཞིག་མ་ཟད་གཞི་མེད་སྐུར་འདེབས་བྱ་གི་འདུག་དཔེ་དེ་རང་བཙན་ཚོགས་བཅར་བ་མི་15་ནས་20་བར་དུ་མ་གཏོགས་མི་འདུག་ཟེར་ནས་སྐད་ཆ་བཤད་གི་འདུག་བྱས་ཙང་དེ་ཚོ་ཚང་མ་རྫུན་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ངས་གོང་ནས་གོང་བརྩིས་ནས་ཉིན་འདི་འདྲ་མང་པོ་ཞིག་ཅིག་མར་བསྡམས་ནས་སྒྲིག་དགོས་ན་ཆུ་ཚོད་མང་པོ་ཞིག་ཅིག་འགྲོ་གི་རེད། ད་ག་སེ་ཡིན་ནའང་ངས་ད་ག་སེ་སྒྲིག་རྒྱུ་མ་རེད། འདི་ཚོ་ཚང་མ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་པའི་སྒོ་ནས་ད་ལྟ་གཟིགས་མཁན་ཁྱེད་རང་ཚོ་ཡིན་པ་ཡིན་ནའང་ང་ཚོ་སྐད་ཆ་བཤད་པོ་གཅིག་པོ་མ་ཡིན་པ་བདེན་དཔང་མར་བསྟན་གྱི་ཡོད་རེད་བ། དེ་ནས་སོ་སོ་སོ་ལས་པ་བསྐྲུན་ནས་སོ་སོ་སོ་ཐག་བཅད་ཡག་གི་ཆེད་དུ། ངས་ད་བདེན་དཔང་དང་བཅས་ནས་ད་ལྟ་མར་བསྟན་པ་ཡིན་ཟེར་དེ་འདྲ་རྡོག་རྡོག་དེ་ཡིན། དེ་ནས་དེ་གོང་ལ་ཡིན་ད་ཡིན་ད། རེད་བ། ད་ལྟ་མེ་མདའ་མེད་པ་ད་ལྟ་དེ་འདྲའི་གི་སྐད་ཆ་ཅིག་སླེབས་ཡོད་ར། དང་པོ་ཉིད་ལ་ད་ལྟ་གི་ག་རེ་ཟ་དེ་གཅིག་འགྲོ་བསྡད་པ་མི་འགྲོ་ཅིག་དེའི་ནང་ལོགས་ལ་ད་ལྟ་དར་ནག་ཅིག་གི་ག་རེ་ལབ་དགོས། ད་ཤོག་ཞིག་ལབ་གི་ད་ང་ཚོ་འཛིང་དགོས་ལབ་ནས་མེ་མདའ་འཁྱེར་ནས་ཤོག་དགོས་ལབ་གི་འདུག་ཨ། དེ་སྐད་ཆ་བཤད་མཁན་དེ་དར་ནག་རུ་ཁག་ནང་ལོགས་ལ་རེད་འདུག་ཨ། དེ་གཅིག་བྱས། རེད་རེད་རེད་རེད། གཉིས་པ། རེད་རེད། འོང་དེ་བྱས། གཉིས་པ་དེ་ལ་ད་ལྟ་འཛམ་བུ་གླིང་ནང་ལོགས་ལ་དམག་ཚང་མ་ལོ་ཡིན་གཅིག་མིན་གཅིག་མེ་མདའ་གི་མ་རེད། དུས་ཚོད་འགྱུར་བ་འགྲོ་གི་འགྲོ་གི་ལ་དམག་རྒྱག་སྟངས་མ་འདྲ་མ་འདྲ་ཡོད། ད་རྒྱ་གར་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཁོང་ཚོས་ཀྱི་ག་རེ་ཟ་དབྱིན་ཇི་གི་མི་དེ་ཚོ་རྒྱ་གར་ནས་ཕུད་བཏང་ཐུབ་པ་ལབ་ན་འགྲིག་གི་ཡོད་མ། དེ་ག་རེ་བྱས་ནས་རེད། ཁོང་ཚོ་དམག་དེ་འདྲའི་མང་པོ་རྒྱག་ནི་མ་རེད་བ། ཁོང་ཚོས་ཀྱི་སོ་སོའི་གི་ཐབས་ལམ་མང་པོ་འཚོལ་ཡོད་ར། ད་དུས་ནམ་རྒྱུན་དུ་ནས་ལབ་ཡ་དེ་ཚོ་ར། རྒྱ་མི་མཉམ་པོ་ལག་འབྲེལ་བྱེད་ཀྱི་མེད་ལབ་ཅིག་དང་། ད་ང་ཚོའི་གི་བཙན་བྱོལ་བོད་གཞུང་གི་ཨ་ནི་དཔོན་ནག་གི་ག་རེ་ལབ་དགོས་རེད། རྒྱ་མི་མཉམ་དུ་མཐུན་སྒྲིལ་བྱེད་དགོས་རེད། ད་དེ་འདྲའི་སྐད་བཤད་དགོས་ར། རྒྱ་གར་གྱི་གཞུང་གིས་དབྱིན་ཇི་མཉམ་པོ་ལག་འབྲེལ་བྱེད་ཀྱི་མེད་ལབ་དགོས་ར། Non-cooperation movement ར། སོ་སོ་རང་གི་འཚོ་བ་དེ་སོ་སོ་རང་གིས་བྱེད་ཀྱི་ཡིན་ལབ་དགོས་ར། Swadeshi movement ར། སོ་སོའི་གི་རྒྱལ་ཁབ་ཀྱི་ཨ་ནི་རྒྱུ་དཔལ་འབྱོར་དེ་ཚོ་ཨ་ནི་ག་རེ་ཟ་དབྱིན་ཇིའི་ལག་པ་ལ་སྤྲད་ཀྱི་མེད་ལབ་དགོས་ར། Salt movement། ད་དེ་ཚོ་ལབ་རྒྱུ་གསུམ་རེད། ད་དེ་ཚོ་ཚང་མ་ལ་ལྟ་བ་ཡིན་ན་ང་དམག་ལ་ཡིན་གཅིག་མིན་གཅིག་མེ་མདའ་ཁྱོན་ནས་མ་རེད། བདེན་པར་འོ་དེ་གཅིག་ཞུ་འདོད་ཀྱི། དམག་ཟེར་དེ་བསམ་བློ་དམག་འཁྲུག་ཁོ་ཆོ་འོ་ཟེར་འདྲ་རིག་གཞུང་དམག་འཁྲུག་རིག་གཞུང་དམག་འཁྲུག་དང་བསམ་བློ་དམག་འཁྲུག་གི་སྒོ་ནས་ཀྱི་རྒྱལ་ཁ་ཐོབ་པ་ཡིན་ན་ཕི་ཟི་ཀ་ལི་གི་རྒྱལ་ཁ་ཐོབ་ཡ་ཡིན་པ། དམག་ནང་ནས་དམག་གི་ཨང་དང་པོ་དེ་ལྟ་གྲུབ་སྒོ་ནས་ཀྱི་ཐོབ་དགོས་རེད་བ། སི་པི་རི་ཅུ་ཝལ་ཐོབ་དགོས་རེད་བ། རེད་ད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གི་མེ་མདའ་སྒང་ལ་སྐད་ཆ་ཞིག་ཡོད། ད་ཚོད་དྲང་མོ་བཤད་ན་སྐྱེས་པ་བཏང་ནས་འགྲོ་ན་སློབ་སྦྱོང་ཡོད་མཁན་ཅིག་ཡིན་པ་ཡིན་ན་གད་མོ་ཤོར་ཡ་དེ་འདྲ་རེད། ཡིན་པ་ཡིན་ནའང་ད་ཁོ་རང་སྐད་ཆ་དེ་འདྲ་བཤད། ཁོ་རང་རྒྱབ་སྐྱོར་དེ་འདྲ་ཞེ་པོ་ཅིག་སོང་སོང་དེ་ནས་ད་ལག་པ་འགྲོ་ད་དེ་འདྲ་བྱ་གི་ད་དེ་ཐག་ཆོད་ག་རེ་ཡོད་རེད་ད། ཀླད་པ་ནང་ལོགས་ལ་ག་གམ་ཞིག་ཆུ་ཚོད་ག་གམ་ཞིག་ཡོད་དེ་སྟོན་གོ། མི་དཔོན་པོ་ཅིག་བྱེད་པ་ཡིན་ན་དྲང་པོ་བཤད་པ་ཡིན་ན་ཅིག་ཕྱོགས་གཡས་གཡོན་ཚང་མས་ཀྱི་ཇེ་ནེ་རལ་ནོ་ལེཇ་ཤེས་ཡོན་དེ་ཧ་གོ་དགོས་གོ་ར། འདི་ནང་ལོགས་ལ་ཅིག་འཛུལ་བསྡད་རྒྱུ་ཅིག་དགོས་གོ་ར། ད་མེ་མདའ་གཅིག་པོ་བསམ་བློ་བཏང་བསྡད་ན་ཨ་ནི་གཞན་པ་གི་དམག་ལངས་དང་མེ་མདའ་གཏོང་ཞིག་མཐོང་ཡ་ཞིག་མེད་དེ། འདི་ག་ལ་ཁོ་ལ་རྒྱབ་སྐྱོར་བྱེད་མཁན་གྱི་སོ་སོའི་གི་དར་ནག་གི་མི་གིས་ད་ཁྱོད་ཚོ་ཤ་སུ་དམག་རྒྱག་མེ་མདའ་ཤོར་གོ་ལབ་སོང་ཨ། དཔེ་ད་དར་ནག་དེ་ཚོ་སྙིང་རྗེ། རེད། བདེན་པ་བདེན་རྐྱང་རེད། དེ་ནི་འདི་ད་དེ་ཁོ་རང་གི་འདི་རྡ་རམ་ས་ཡི་ནང་འདྲ་གི་འདུག་ད་དེ་བ་ལ་ཞིང་ཁ་སྦུག་ནས་བཞག་གི་ཡོད། ཞིང་ཁ་སྦུག་ནས་བཞག་གི་ཡོད། ད་ལྟ་ལོ་ཐོག་ཅི་ཡ་རེད། ས་བོན་ཕལ་ཆེར་བཏབ་ཡོད་ས་མ་རེད། དེ་འདྲ་ཟེར་སྐད་ཆ་བཤད་གི་འདུག་ངས་གཞན་པ་འགྲེལ་བཤད་ཞེ་དྲག་རྒྱག་གི་མེད། རྡ་རམ་ས་ལ་ང་ཚོ་སྒྲིག་འཛུགས་ཀྱི་འགྲོ་སྟངས་འདི་ཚང་མ་ལོ་ཞིང་ཁ་རྨོས་ནས་བཞག་བཞག་ཡོད་ད། ཞིང་ཁ་རྨོས་ནས་བཞག་བཞག་ཡོད། དེ་ལ་ཡ་ལས་ཀ་མང་པོ་ཞེ་པོ་ཞིག་འདུག་དེ་ཚོ་ཁྱེད་རང་ཚོ་མཐོང་ཡ་ཡོད་མ་རེད། ང་ཚོ་ལོ་གཅིག་ནང་ཟླ་བ་6་ཙམ་ཕྱི་ལོགས་སྐོར་ར་རྒྱག་དགོས་ཀྱི་འདུག་བོད་པ་ཡོད་ས་ཚང་མ་སྐོར་ར་རྒྱག་དགོས་རེད། གཞུང་ཚང་མ་སྙོབ་དགོས་ཀྱི་འདུག་ཟླ་བ་6་ཙམ་ནི་རྡ་རམ་ས་ལ་འཛིན་སྐྱོང་བྱས་སྡོད་དགོས་རེད། གྲོས་ཚོགས་ལ་འགན་འཁྱེར་དགོས་རེད། དེ་མང་ཚོགས་ཚང་མ་ཚང་དགོས་ཀྱི་ཡོད་དུས་ཨ་ནི་ལས་ཀ་མང་པོ་ཞིག་བྱེད་དགོས་ཀྱི་འདུག་ལམ་སྟོན་བཀོད་ཁྱབ་སྒྲིག་གཞི་གཅིག་གཅིག་གཅིག་ཟེར་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། དུས་དང་བསྟུན་པའི་དེ་ཚང་མ་ལོ་ཡ་གཅིག་ཁོ་ཨིན་ཇི་སྐད་ལ་མ་སོང་ནས་ཨབ་ཌེ་ཊི་ཅིག་བྱེད་དགོས་ཀྱི་ཡོད་དུས། དུས་དང་བསྟུན་པ་ཡ་བསྐྱར་བཅོས་བྱེད་དགོས་ཀྱི་ཡོད་དུས་དེ་ཚོ་ལ་དུས་ཚོད་ཞེ་པོ་འགྲོ་གི་འདུག་ཁོ་ལས་ཁུངས་ལ་མར་བཏང་ཡ་བྱས་མར་བཏང་ཡ་བྱས་ཚང་མ་མཐུན་པ་ཞིག་བཟོ་དགོས་རེད་པ། ཁྱོད་གཅིག་བཟོས་ཚར་དུས་ཙམ་པ་ལ་ཡང་གཅིག་བཟོས་ཚར་བ་ད་སང་ཉིན་གཅིག་ནོར་ཤག་ཡང་བཟོ་བཅོས་བཏང་དགོས་ན་ཅག་ཟིན་པ་རེད། དེ་འདི་ཚོ་སྒང་དུས་ཚོད་ཞེ་པོ་ཞིག་འགྲོ་གི་རེད། ད་རྡ་རམ་ས་ལ་འདྲ་པོ་ཕྱིན་པ་ཡིན་ན་ང་ཚོ་ཞིང་ཁ་རྨོས་ནས་བཞག་བཞག་ཡོད་འདྲ་པོ་ཡོད། ད་ལས་ངས་ཆབ་སྲིད་ཀྱི་གནད་དོན་དེ་ནས་ཡང་ཕར་འགྲོ་ཤག་གི་འདུག་ག་ད་འདུག་ཕྱིན་ནས་རང་བཙན་གྱི་བཤད་དགོས་ཡ་གི་ང་ཚོ་དོན་དག་བཞི་དེ་རྒྱ་ནག་ལ། བྱས་ཙང་ཁོ་རང་དེ་རྡ་རམ་ས་གི་སྒྲིག་འཛུགས་ཀྱི་ལམ་སྟོན་བཀོད་ཁྱབ་ཟེར་ནས་གི་ད་ཚོགས་པ་རེ་རེ་བརྒྱུད་ནས་འགྲོ་དགོས་རེད་བ། དེ་འགྲོ་ཡ་གི་དེ་ལ་དགའ་བོ་མི་འདུག་ཨ། གཉིས་པ་དེ་ཁོ་རང་གི་ད་རྡ་རམ་ས་ནས་གི་ལས་ཀ་ཡ་ཡིག་མང་པོ་འདུག་ཟེར་ནས་གི་ཁོ་རང་གི་ག་རེ་གོ་ད་འདུ་ཤེས་འདྲ་བོ་བཞག་གི་འདུག་ཨ། ཡིན་པ་ཡིན་ན་ཁོ་རང་སྲིད་སྐྱོང་ལངས་པའི་སྐབས་སུ་ངས་འཇོན་གི་ཡོད། ཐུབ་ཀྱི་ཡོད། ཡོང་གི་ཡོད་ཟེར་ནས་གི་ཁོ་རང་ལངས་རྒྱུ་རེད་མ་གཞི། མི་མང་གི་ཨུ་ཚུགས་བརྒྱབ་ནས་གི་ཡ་ཀུན་འཇུག་མ་རེད་བ། ཡིན་པ་ཡིན་ན་ད་ཁོ་རང་སྐད་ཆ་དེ་རེད་གསུང་གི་འདུག་རེད་བ། དེ་སྒང་ལ་ད་དགོངས་ཚུལ་ག་འདྲ་རེད་ད། ཚེ་བརྟན་ཆོས་སྒྲོན་ལགས། ང་གཅིག་ཤོད། ཞིང་ཁ་རྨོས་ནས་བཞག་ཡོད་ལ་སོང་ཡ། ཞིང་ཁ་ག་རེ་རྨོ་ག་རེ་རྨོས་ནས་ཞིང་ཁ་ནང་ལོགས་ལ་ལུད་ཡག་པོ་ཅིག་རྒྱག་དགོས་ར། དེ་མ་རྒྱག་ནས་ཞིང་ཁ་གཅིག་པོ་ཅིག་ཀྲོག་ཀྲོག་ཀྲོག་བྱས་བསྡད་ན་སྐྱེ་དགོས་ཡ་དེ་ག་རེ་སྐྱེ་གི་རེད། ཨིན་སྐད་ནང་ཞུ་བ་ན་weed ལབ་ཡ་ཅིག་ཡོད་ར། རྩྭ་བེད་སྤྱོད་མེད་རྒྱུ་དེ་ཚོ་སྐྱེ་བསྡད་ཀྱི་རེད། བྱས་ཙང་འདི་སྐྱེ་བསྡད་རྒྱུ་དེ་ཚོ་ད་ལ་རུལ་རྒྱུ་དེ་ཚོ་རེད་བ། ད་གལ་སྲིད་ཁྱོད་ཀྱིས་ཞིང་ཁ་འདི་རྨོ་ཡ་དེ་ཡག་པོ་རྨོས་པ་ཡོད་པ་ཡིན་ན་ཡང་ར། ཆུ་དང་ཉི་མ་དང་ག་རེ་མོ་ག་རེ་ཡོད་ནའི་འདིའི་ནང་ལོགས་ལ་རང་བཙན་སོན་རྩ་དེ་མ་བླུགས་ན་ར། ཞིང་ཁ་ག་ཚོད་མོ་ག་ཚོད་རྨོས་ནའི་བེད་སྤྱོད་ཡོད་མ་རེད། འོ་འདུག་བྱས་ནས་ད་འདུག་དུས་ཚོད་འདུག་སྐྱེལ་བསྡད་དགོས། ད་མཐའ་མ་དེ་ལ་རྒྱ་མི་གུང་ཁྲན་ཏང་གིས་ཨ་ནི་ལས་འགུལ་དེ་སྤེལ་བསྡད་ཀྱི་འདུག་བསམ་གྱི་འདུག་ག་ཞིང་ཁ་ག་ཚོད་མོ་ག་ཚོད་མ་གཞི་ཞིང་ཁ་རྨོས་པའི་གི་རྟགས་ཡང་མཐོང་ན་དྲང་པོ་བཤད་ན། དམག་གིས་དེ་འདྲ་བཟོས་བཞག་ཤག་ཝོར་ཛོན་ཅིག་བཟོས་བཞག་འདུག་ཨ། དྷ་རམ་ས་ལ་དེ་ག་རེ་ཞིང་ཁ། ད་སྐད་ཆ་ཆོ་མེད་སྐྱོ་རེད་ཞུ་ཡ་ཡིན། ལགས་ལགས་སོ། བསོད་རྡོར་ལགས་དེ་གོང་ལ་དམིགས་བསལ་གསུང་ཡ་ཡོད། ད་འདི་ག་དེ་ལ་ངས་བསམ་ཚུལ་ཁ་ཤས་ཞུས་ན་བསམ་སོང་། ག་རེ་ཟེར་ན་སྤེན་པ་ཚེ་རིང་ཁོ་རང་ད་དེའི་སྐབས་དེ་ལ་ཕྱོགས་གཅིག་ནས་སྐུ་མདུན་དེ་ཨ་རིར་གདན་འདྲེན་ཞུས། ཨ་རིར་སྐུ་མདུན་གདན་འདྲེན་ཞུས་བྱས་ནས། སྐུ་མདུན་གྱི་སྐབས་དེ་དུས་ལ་ད་སྙུང་གཞི་དང་དེ་འདྲའི་ཛ་དྲག་པོ་གཅིག་རེད། གཅིག་དེ་མི་མང་གི་མདུན་ལ་ཞེ་དྲག་ཐོན་བཅུག་གི་ཡོད་མ། མི་མང་གི་མཁྱེན་རྟོགས་ཞེ་དྲག་མེད་བྱས་མི་མང་མང་ཆེ་སེམས་འཚབ་ནང་བཞག་ཨ་ནི་ཁོ་རང་ད་ལ་དྭགས་ཀྱི་དེ་མ་སྐོར་རྒྱོབ་བྱས་ནས་ཁོ་རའི་འོས་རང་གི་ཆེད་དུ་2026གི་འོས་ཀྱི་ཆེད་དུ་ད་གཏམ་བཤད་འདྲ་མ་འདྲ། ལ་དྭགས་དེ་ཨ་ནི་བྱང་ཐང་དེ་ཚོ་སེམས་ཅན་འཚོ་ཡས་དང་ཨ་ནི་མང་ཆེ་ལུང་ཁུག་འགྲོ་ཡི་སོང་ཙང་ད་ཅིག་ཕྱི་ལོགས་ནས་ཡོང་མཁན་དེ་ཚོས་ཅིག་བཤད་དུས་ལ་དེ་ནི་དཔེ་རྫིག་པོ་ཞེ་པོ་མཐོང་གི་ཡོད་ས་རེད་འདུག་བ། དེ་ཁོ་རང་གིས་དེ་ཡི་གེ་འདྲ་མ་འདྲ་བཤད་འདུག་བ། ད་དཔེ་ཆ་བཞག་ན་ཁོ་རང་གིས་ཞིང་ཁ་རྨོས་བཞག་ཡོད་རྡ་རམ་ས། རྡ་རམ་ས་ཞིང་ཁ་རྨོས་བཞག་ཡོད་ཟེར་དེ་ལ་གོ་རྒྱུ་གཉིས་གསུམ་ཅིག་ཡོད་རེད། གཅིག་དེ་ག་རེ་ཟེར་ན་སྔས་མ་ཁོ་རང་གིས་ད་བཀའ་ཤག་བྱས་མི་འདུག་ངས་ལས་ཀ་གསར་པ་འགོ་བཙུགས་ཀྱི་ཡོད་མདོག་མདོག་རེད། རེད་དེ་ཡིན་ནའི་བཀའ་ཤག་གོང་མའི་གི་གོང་ལ་ཟམ་གདོང་རིན་པོ་ཆེ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་རང་གིས་ད་དཔེ་ལོ་50ཙམ་ཅིག་རྡ་རམ་ས་རྩ་བ་ཚུགས་བཅུག་ཚར་རེད་བ། ད་ཞིང་ཁ་རྨོ་མི་དགོས་ཁོ་དཔེ་རྩ་བ་ཁོ་རང་བཙུགས་ཚར་རེད་བ། ད་ཡིན་ནའི་སྤེན་པ་ཚེ་རིང་གིས་གཞི་ནས་ད་དཔེ་དེ་ཆ་ཚང་གསར་པ་བཟོ་གི་ཡོད་པའི་གི་རྣམ་པ་འདྲ་བཤད་གི་ཡོད་རེད། ད་དཔེ་དེ་ཁོ་རང་སྒྲིག་འཛུགས་དང་དེ་གའི་གུ་ཅིག་མེད་བྱས་ད་ཐང་ཅིག་ལ་དཔེ་དེ་ང་ཚོ་འཆར་གཞི་བཏིང་བྱས་འདི་བྱེད་ཀྱི་ཡོད། ད་དེ་གཅིག་གོ་ཡས་གཅིག་ཡོད་རེད། གོ་ཡས་གཉིས་དེ་ལ་ད་རྡ་རམ་ཞིང་ཁ་རྨོས་བཞག་ཟེར་ཏེ་གཅིག་བྱས་ན་རྡ་རམ་ས་དེ་རྒྱ་ནག་གུང་ཁྲན་ཏང་གི་སྲིད་ཇུས་དེ་འཁྱེར་ཡོང་ངེས་མེད་ན། སྲིད་ཇུས་དེ་འཁྱེར་ཡོང་ཡིན་ན་ང་ཉེན་ཁ་ཚ་པོ་གཅིག་མཐོང་གི་འདུག་ག་རེ་ཟེར་ན་ཟམ་གདོང་གི་སྐབས་ལ། བོད་གཞུང་བོད་གཞུང་བོད་གཞུང་ཟེར་ཏེ། མཚན་སྙན་གྲགས་ཆེན་པོ་དེ་རྒྱ་གར་གྱི་དེ་ལ་གནོད་ཀྱི་འདུག་ཟེར་ནས་ད་རྒྱ་གར་གྱི་ནང་ལོགས་ལ་ཤུགས་རྐྱེན་བཞག་ཆོག་མི་འདུག་རྒྱ་གར་གྱི་གནོན་ཤུགས་འདུག་ཟེར་ནས་བོད་གཞུང་དེ་སྒོ་བརྒྱབ་བྱས་དབུས་བོད་མིའི་སྒྲིག་འཛུགས་ལ་བསྒྱུར་རེད། ཨ་ནི་བོད་ཀྱི་སྨན་རྩིས་ཁང་དེ་ལ་དཔེ་སྐབས་ལ་བོད་ཀྱི་སྨན་རྩིས་ཁང་ཟེར་ཏེ་བོད་དེ་བཀོག་བཞག་པ་རེད་ད། འགྲོ་ཕན་སྨན་རྩིས་ཁང་བཟོས་བཞག་པ་རེད། སྐུ་བཀའ་རྒྱ་ཕེབས་ཟེར་ཅིག་ཡོད་རེད་ད་དེ་ལ། ད་གང་བྱས་ད་སྤེན་པ་ཚེ་རིང་གིས་ཞིང་ཁ་རྨོས་བཞག་ཡོད་ཟེར་དེ་ད་ངས་མིང་གསར་པ་ཅིག་འཁྱེར་ཡོང་གི་མེད་ན་བསམ་གྱི་འདུག་ད་ལྟ་ང་ཚོའི་གཞིས་བྱེས་བོད་མི་ཟེར་ཅིག་ཡོད་ར། གཞིས་པ་ཅིག་གཞིས་ལ་ཡོད་པ་དེ་བོད་དང་བྱེས་པ་ལ་ཡོད་པ་དེ་བཙན་བྱོལ་ལ་ཡོད་པ་དེ་ལ་གཞིས་བྱེས་བོད་མི། བྱེས་དང་བོད་ལ་ཡོད་པ་དེ་བོད་མི། གཞིས་བྱེས་བོད་མི་ཟེར་ཅིག་ཡོད་ར། ད་འདི་གི་མིང་དེ་འགྱུར་བ་བཏང་བྱས་ནས་ཕྱི་སྡོད་བོད་མི་ཟེར་ཅིག་བཟོ་གི་མེད་ན་བསམ་འདུག་རྒྱ་མིས་ད་ལྟ་བར་དུ་རྒྱུན་ལྡན་ལབ་སྟེ་ཕྱི་སྡོད་བོད་རིགས་སྤུན་ཟླ་ཟེར་ཅིག་ཡོད་ར། ཡོད་རེད་ཡོད་རེད་ཨ། ཕྱི་སྡོད་བོད་རིགས་སྤུན་ཟླ་ཟེར་དེ་བཟོ་ཡས་ལ་སྤེན་པ་ཚེ་རིང་གིས་ད་དབུ་མ་བཤད་ཀྱི་འདུག་ཨ། དབུ་མ་ལ་ཁ་གཡར་བྱས་ནས་ད་ད་ལྟ་རྒྱ་ནག་ཡིད་ཆེས་རྙེད་པ་བཟོ་ཡས་ཡིན་ཟེར་གྱི་འདུག་ཨ། དེ་འདྲས་ཀྱི་ཞིང་ཁ་རྨོས་བཞག་མེད་ན་བསམ། ད་ང་ལ་དོགས་པ་དེ་འདྲས་ཅིག་ཡོང་གི་འདུག་ཨ་ནི། རེད་རེད། ད་ཁོ་རང་ངོས་ནས་སྐད་ཆ་དཔེ་དེ་ ཕྱོགས་གཅིག་ནས་ཀྱི་རྒྱ་ནག་ཡིད་ཆེས་རྙེད་བཅུག་དགོས་རེད་ཟེར་གྱི་ཡོད་རེད། ཕྱོགས་གཅིག་ནས་ཀྱི་ད་ལྟ་ཨ་རིའི་ཁྲིམས་ཆད་བཞག་པ་གི་ཉེས་ལན་ལ་བརྟེན་ནས་ཀྱི་ད་རྒྱ་ནག་ཁོང་ཁྲོ་ཞེ་པོ་ཅིག་ཟ་འདུག་ཟེར་གྱི་ཡོད་རེད། ད་གང་ཞིག་འདྲ་མི་འདྲ་ཞིག་དེ་ནས་འདི་སོང་སོང་དང་། རྒྱ་ནག་ཁོང་ཁྲོ་ཟ་འདུག་ལ་ད་ག་བཤད་བཞག་རྒྱུ། རྒྱ་ནག་འདི་དགའ་བསྡད་ཡོད་ད་ག་ཅིག་ལབ་ན་སྤེན་པ་ཚེ་རིང་གིས་རྒྱ་ནག་མགོ་སྐྱོར་འདི་ཏག་ཏག་ལབ་གོ་ར། བོད་འདི་རྒྱ་གི་ཆ་ཤས་རེད་ལབ་ཡིན། ད་འདིའི་སྒང་ལ་ད་ལྟ་ཨ་རི་གི་ཇོ་བྷའི་ཌེན་གྱིས་ད་བོད་འདི་རྒྱ་གི་ཆ་ཤས་རེད་ལབ་ཡ་གི་སྲིད་ཇུས་དེ་ལ་རྩ་བ་ཉིད་ནས་འགྱུར་བ་མེད་ལབ་ར། རྒྱ་ནག་དགའ་ནས་བསྡད་ཡོད་རེད། ལྐོག་ཟ་ལ་ཕོག་འདུག་ལབ་ཡ་དེ་ཚོ་སྐད་ཆ་ཚང་མ་ལོ་ཁ་ཚ་ཨིན་སྐད་ནང་ཞུས་པ་ན་oral diarrhea ལབ་ཡ་ཅིག་ཡོད་རེད། ཁ་ནས་དོན་དེ་འདྲའི་གཏམ་དོན་དེ་ཚོ་རེད། སྐད་ཆ་ལ་ངེད་ཀྱིས་བཅུད་མཐོང་མི་འདུག་ཞུ། ལགས་ལགས་སོ། དེ་ནས་འདི།